ད་འོ་ཁྱེད་རྣམ་པ་ནང་བཞིན་དེའི་རྩེ་རེད། སྐུ་མེད་རྟེན་ལས་དམ་པའི་གི་ཆོས་རེད་ཟེར་བ་ཡིན་ན། ངས་རྒྱལ་སྲས་ལག་ལེན་ནང་གི་འོང་ཀ་ཡག་བཟང་ཅིག་གི་དོན་དག་ཅིག་མ་བྱས། ལྷ་སྤྱི་དང་དུས་རྒྱུན་འཁོར་ལོ་བསྐོར་རྒྱུ་ཁྲིད་མ་རྫོང་རྒྱུ་དེ་ཚོ་བཟོ་བཟོ་བཟོ། ཆོས་ཁྲིད་བཟོ་དུས་དེ་ནས་འོང་འཁོར་ལོ་བསྐོར་རྒྱུ་ཁྲིད་མ་རྫོང་རྒྱུ་དེ་ཚོ་བ་གོ་ན་འགྲིག་འདུག་ལ། འོ་ཡ་དེ་ཡིན་གཅིག་མིན་གཉིས་ཁོ་འདི་ཁྲིད་ན་འོང་མི་ཆོག་པ་ནི་མི་འདུག་དེ་ལྟར་དུ་ཡིན་ལས། སྤྱི་བཏང་གི་དམ་པའི་གི་ཆོས་ཉན་རྒྱུ་འདི། དེ་ནས་ང་རང་ཚོ་གི་སྐད་ཆ་ཉན་ལས་དང་འདྲ་ལས་མ་རེད། འདི་ལ་བརྟེན་ནས། དེ་ནས་ང་རང་ཚོ་གི་སྐྱེ་བ་ནས་ཚེ་རབས་ཐམས་ཅད་ཀྱི་ལམ་ཁ་དེ་རྙེད་ཀྱི་ལས་རེད། མ་འོངས་པའི་གི་འདུ་ཤེས་དེ་འདི་ལ་བརྟེན་ནས་རྙེད་ཀྱི་ལས་རེད། ཚེ་འདི་དང་ཕྱི་མ་གཉིས་ཀྱི་བདེ་སྐྱིད་དེ་ཚོ་ཐམས་ཅད་ཀྱི་རྩ་བ་འདི། དམ་པའི་གི་ཆོས་ཉན་པ་དེ་ནས་འབྱུང་གི་ལས་རེད་དེ། དམ་པའི་གི་ཆོས་ཉན་རྒྱུ་དེ་གལ་ཆེན་པོ་དོན་དག་ཅིག་དེ་དམ་པའི་གི་ཆོས་འདི་ཉན་ཡོང་དུས། དེ་ནི་ངས་ཁྱེད་རྣམ་པ་རྣམས་ལ་དུས་རྒྱུན་བུ་བ་ནང་བཞིན་གྱི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞིག་གསལ་བཏབ་ནས། དེ་ནས་རང་གི་དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས་ཚེ་འདེབས་ཚེ་ཉན་པ་ཡིན་ན། དེ་ནས་ཆོས་དེ་ཡག་པོ་ཞིག་གོ་འགྲོ་ཕྱིར། གོ་རེ་མ་ཚད་རང་གི་རྒྱུད་ལ་ཚོགས་རྫོགས་སྒྲིབ་སྦྱོང་རྫོགས་པའི་སངས་རྒྱས་ཐོབ་བྱེད་ཀྱི་ཐབས་ལམ་ཨ་ན་མ་ན་བར་གྱི་རེ་འགྲོ་རེ་དེ་དེ་ལྟར་དུ་ཡིན་ལས་བཟུང་། དེ་ཡི་གི་སྟེང་དུ་ལས་དེ་ནས་ང་རང་ཚོ་འདྲ་ཡིན་ན། འོ་ད་ཐེག་པ་ཆེན་པོ་ལས་གུས་པའི་གཟིགས་ཀྱི་གང་ཟག་ཅིག་ཀྱང་རེད་དེ་ལས་རེད་དུས། ད་ཐེག་པ་ཆེན་པོ་ལས་གུས་པའི་གི་གང་ཟག་ཞིག་ཐེག་པ་ཆེན་པོའི་གི་ལམ་གྱི་ཉམས་ལེན་དེ་ཚོ་ཐམས་ཅད། དེ་ནས་ག་འདྲ་ཡིན་མིན་དེ་ཧ་གོ་དགོས་རྒྱུ་དེ་དེ་ལས་ཀྱང་གལ་ཆེ་བ་ལྟ་བུ་དེ་ནི་རེད་ཡོད་པ་རེད། དེ་རིང་གི་ནང་ནས་ད་འགའ་ཞིག་གི་གོང་དུ་ཁོ་ཟིན་པ་ཡིན། ཕར་ཕྱིན་དྲུག་གི་ནང་ནས་བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པ་ཡར་བརྩོན་བྱས་ཏེ་ཁ་ཚང་ད་མཐོང་ཡ་ཅེ་ལེ་ཁོ་ཚར་ཟིན་ཡིན་དུས། ད་སྤྱིར་བཏང་དམ་པའི་གི་ཆོས་འདི་ཉན་པ་ཡིན་ན། དེ་ནས་ཤེས་ན་ཕན་ཐོགས་ཆེན་པོ་ཡོད་ལ་རེད། ཚེ་འདི་དང་སྐྱེ་བ་ཕྱི་མ་ཐམས་ཅད་ཀྱི་འདུག་ལུགས་འགྲོ་ལུགས་ཟ་ལུགས་བདེ་བ་སྒྲུབ་ལུགས་ཀྱི་གཞི་མ་དེ་དམ་པའི་གི་ཆོས་ལ་བརྟེན་ནས་འབྱུང་གི་རེད་དེ་དེ་འདྲ་ཅིག་རེད། དེ་ནས་གལ་སྲིད་ད་ཁྱེད་རྣམ་པ་ནང་ཁ་ཤས་ཤིག་སྐད་འདྲ་མི་གོ་ལས་འོང་གོ་བརྡ་འདྲ་འཇོག་མ་ཐེབས་ནའང་དམ་པའི་གི་ཆོས་ཉན་སོང་སོང་ཞིག་ལས་བསམ་པ་བཟང་པོ་ཞིག་གིས་ཀུན་ནས་བསླངས་ནས་ཉན་དགོས་ལས་ཡིན་ནའང་དེ་ཚོགས་རྫོགས་སྒྲིབ་སྦྱོང་རིམ་གྲོ་གི་ཐད་ལ་མི་མ་དགོས་པ་ཞིག་ཡིན་པ་རེད། དེ་བས་ཀྱི་ནང་ནས་ཞི་གནས་རབ་ཏུ་ལྡན་པའི་ལམ་གྱིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། གཟུགས་མེད་ཀྱི་ལྷ་ཡང་དག་འདོད་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད་ལ། ད་དུས་རྒྱུན་ངེད་རིགས་ཚོ་སྒང་དུ་ཞི་གནས་ཟེར་ལས་བརྗོད་ལ་དེའི་གི་རྒྱུ་མཚན་བཤད་ལ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ད་ངེད་རིགས་ནང་ལ་ཉོན་མོངས་འདི་ཕར་སྤོང་གི་ན། ཨོ། སྤྱིར་བཏང་གི་འདོད་ཆགས་ཀྱི་གཉེན་པོ་ལས་བྱམས་པ་སྒོམ་པ། ཞེ་སྡང་གི་གཉེན་པོ་ལས་མ་རབས་ཀྱི་འདོད་ཆགས་ཀྱི་གཉེན་པོ་ལས་མི་སྡུག་པ་སྒོམ་པ། ཞེ་སྡང་གི་གཉེན་པོ་ལས་བྱམས་པ་སྒོམ་པ། ད་དེ་འདྲའི་གི་འདོད་ཆགས་རེ་རེ་ལས་ནད་རེ་ལས་སྨན་རེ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 ་སྤྲད་གཏོང་བཟོ་ལ་ང་ཚོ་གི་གཉེན་པོ་རེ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 ་གི་ལ། དེ་ནས་ཁོང་ཁྲོ་ལངས་དུས་སྦྱིན་པ་སྒོམ་ལུགས་ལ་སོགས། ད་དེ་ཚོ་ཐམས་ཅད་ཀྱི་ཉོན་མོངས་དེ་ཚོ་མར་མགོ་ལྕོག་རྫས་མགོ་ལྕོག་རྫས་རེ་མི་རྩ་བ་ནས་མི་འགྲིག་རེད་དོ་ལས་མ་རེད་གསུངས་ལེ་རེད། ད་ཉོན་མོངས་རྩ་བ་ནས་མི་འགྲིག་གི་བཟོ་དགོས་ཀྱི་འདུག་ཁྱེད་རྣམ་པ་རྣམས་དྲིན་ལན་ཡིན་ན་དེའི་སྨན་དེ་འདི་རེད་གསུངས་ལེ་རེད། ད་ཅི་རེད་ཟེར་ན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཞི་གནས་ཡག་མོ་ཅིག་དང་པོ་གནས། དེ་བས་ཀྱི་སྟེང་དུ་ལས་སེམས་ཀྱི་ངོ་བོ་དེ་མཐོང་། རང་གི་རྒྱུད་ལས་ལྟ་བ་སྟོང་པ་ཉིད་ཀྱི་དོན་དེ་ཚུལ་བཞིན་དུ་ཅིག་མཐོང་ནས་ཡིན་ན། དེ་ནས་ངེད་རང་ཚོ་གི་སྨན་དཀར་པོ་ཅི་ཐུབ་ཟེར་ལི་དེ་འཐུང་དགོས་ན་ནད་ཐམས་ཅད་ཕན་པ་ནང་བཞིན་ཉོན་མོངས་པ་ཐམས་ཅད་ཀྱི་གཉེན་པོ་རེད་ལས། དེ་ནས་ཉོན་མོངས་རང་ས་ལས་གྲོལ་ལས། ཉོན་མོངས་དམ་པའི་གི་ཆོས་རེད། དེ་ནས་ཉོན་མོངས་ཤེས་བྱ་ཤེས་བྱེད་ལ་སོགས་པ་བྲལ་ལས། དེ་ནས་ཞིག་པོ་མ་གི་རེད་ལོ་བརྗོད་ལས་རེད་གསུངས་ལས་རེད། དེ་ནས་ཞི་གནས་སྒོམ་དགོས་ཀྱི་དེ་གལ་ཆེན་པོ་ད་ན་རེད། དེས་ན་སྙིང་ནས་ཞི་གནས་དེ་ཏིག་ཙེ་གནས་ཡོད་ན་ཡག་པོ་ཡོད་ལེ་རེད། དེ་ཟེར་དུས་ཁོང་རྣམ་པ་ནང་གནས་འདི་མི་དེ་ཚོ་ཞིག་ཞི་གནས་གནས་དེ་ངས་གཞན་གྱིས་མ་ཤེས་ནའང་འདུག་པ་མང་པོ་རེད་མི་འགྲོ་འདུག་ཟེར། ད་དུས་རྒྱུན་འདྲ་ཡིན་ན་ངས་རིག་ནོ་དྲན་རྒྱུ་མང་པོ་དྲན་རེད། དྲན་རྒྱུ་མང་བསྡད་ན་དགེ་བ་ཅིག་དྲན་རོགས་བྱས་ན་དོ་ཡོང་མི་རེད། དགེ་བ་ཅིག་ག་རེ་ཀོ་རེ་ཚེ་བླ་མའི་སློབ་གསོ་འདྲ་བརྗེད། ཡང་ན་ནི་རང་གི་རྐྱེན་འདྲ་འཕྲད་པ་ལེགས་པ་དྲང་མི་ཅིག་རེད་ན་དགེ་མཚན་ཅིག་བཤད་ལེ་རེད་མ་གཏོགས། དེ་ངས་རིག་ནོ་སྡིག་སེམས་ཅོ་ཅུང་བཤད་འདུག་ལེ། གྲོགས་དང་འདྲེ་སེམས་དེ་ཚོ་ཅོ་ཅུང་། དེ་ནས་ཞི་གནས་འདི་ཏིག་ཙེ་གནས་སོང་ལེ་ན་དྲན་རྒྱུ་ཉུང་ཉུང་རེད་འགྲོ་ལེ། དྲན་རྒྱུ་ག་ཚད་ཉུང་ན་དེ་ཚེ་ཤི་ཆེ་ལ་རེད། ངས་རིག་ནོ་གི་ཤི་ཆེ་རྒྱུ་དེ་འདི་སོང་རེད། ཟ་རྒྱུ་ག་ཚད་ཅིག་མང་བྱས་རྒྱུ་ག་ཚད་མང་དངུལ་ག་ཚད་ཅིག་མང་ན་ཤི་ཆེ་རེད་དྲན། མང་ཤི་ཆེ་ལ་མ་དྲན་རྒྱུ་མང་རེད་ལ། དྲན་རྒྱུ་ཅི་ཚད་མང་ན་དགོས་རྒྱུ་དེ་ཚད་མང་རེད། དགོས་རྒྱུ་མང་ཚད་འགྲུབ་འགྲོ་མི་སུ་གཅིག་ཡོད་མ་རེད། དེ་ནི་སྔན་གྱི་མི་དེ་ཚོ་གི་འགྲུབ་སོང་མ་ངས་རིག་ནོ་མི་འགྲུབ་འདུག་ལ། དེ་ནི་དྲན་ཚད་དེ། དྲན་རྒྱུ་ཉུང་ཉུང་རེད་ན་དགོས་རྒྱུ་ཉུང་ཉུང་རེད་ལ། དགོས་རྒྱུ་ཉུང་ཉུང་རེད་ན་ཕན་ཚུན་དེ་འདྲ་ཞིག་སྐར་མ་5་ཡིན་ན་ཚུར་འདུག་འདྲ་ཤེས་མི་ཅི་རེད་ཡོད་ལ། མི་ཚོ་རེ་འདུག་ལོང་ཡོད་ནའང་འདུག་མི་ཤེས་མི་ཡོད་ཨེ་མི་ད། ལས་རྒྱུ་སྙིང་དང་ཡར་རྒྱུ་མི་རྒྱུ་རྒྱུ་བཤད་རྒྱུ་སྙིང་དང་ཕི་རྒྱུ་ཚུར་རྒྱུ་ཁོང་ཁྲོ་སློང་རྒྱུ་སྙིང་དང་དེ་ནི་སྐྱིད་པོ་མི་ལ་བཟོ་དགོས་དོན་ལ་ང་ཚོ་ཞི་གནས་གནས་ན། ཨོ། དེ་ནི་ཆོས་གོ་ཆེ་རེ་བྱེད་ས་རེད། ཞི་གནས་དེ་ཡིས་དེ་གནས་ཟིན་ན། དཔེར་ན་ཞི་གནས་མེད་ན། དེ་ནི་ཆོས་དེ་ཉན་འདི་སོང་སོང་ག་ས་ག་ལ་འཁོར་འདི་དམ་པའི་གི་ཆོས་དེ་ཀྲོང་གོ་ཐུབ་ཡིན་ས་མ་རེད། ཞི་གནས་ཡག་མོ་འདྲ་ཆེ། ད་ངེད་རིགས་ཚོ་ཚོ་རེ་གནས་འདི་ཚོ་རེ་གནས་ལེ་མ་རེད། ད་ཡིན་ནའང་ཞི་གནས་ཏིག་ཙམ་སྒོམ་གྱི་ཡོད་ན་དེ་འདྲ་བྱས་ན་འདྲ་ལེ་མ་རེད། དེ་ནི་ཤི་རེ། རྟོགས་དོན་འདི་གིར་དེ་འདྲ་མ་གནས་ནའང་ཅི་འདྲ་བྱས་ན་སྔོན་མ་ལས་མི་སེམས་ཉམ་ཆུང་འདྲ་ཅིག་རེད། ད་ཆོས་ཉན་དུས་མགོ་བཙུགས་ནས་མཐའ་མ་གྲོལ་གྱི་བར་དུ་ལ་ཕལ་ཆེར་དེ་ནང་ཆེས་ནང་པ་ནང་དེ་རྣམ་རྟོག་གཅིག་གི་ངང་ལ་མི་ཤོར་ལ་ཉན་ཐུབ་ཟིན་གི་ལ་དེ་འདྲ་ཅིག་འབྱུང་ལེ་རེད་གསུངས་པ་རེད། དེ་ནི་ལུས་སེམས་ལ་ཤིན་སྦྱངས་ཟེར་ལེ་ཅིག་ཐོབ་ལེ་ས་རེད། ལུས་ཤིན་སྦྱངས་ཟེར་ལེ་དེ་ཅིག་རེད་ལེ་ཡིན་ན་ཞི་གནས་གནས་ན་ཉི་མ་རེ་ལ་ཕྱག་ཁྲི་མང་པོ་ཕུལ་བ་ལ་ནང་བཀའ་རྒྱུ་མེད་མི་རེད་ལེ་རེད་གསུངས་ལེ་རེད། སེམས་ཤིན་སྦྱངས་ཟེར་དེ་ཅིག་ཐོབ་ན། ད་ཉི་མ་རེ་རེ་ལ་སྒོམ་ཆུ་ཚོད་ཉིན་གང་རེ་མཚན་གང་རེ་རྒྱག་དགོས་ལེ་ནའང་དཀའ་ལས་ཟེར་ལེ་དེ་སེམས་ཀྱི་ནང་ན་རྩ་བ་ནས་མེད་པས། དེ་ནས་སེམས་དེ་ལས་སུ་རུང་བ་རེད། གཏོང་འགྲོ་དགོས་དེ་ལ་རང་དབང་ཐོབ་རེ་ཅི་རེད་རེད་སེམས། སྤྱན་རས་གཟིགས་སྒོམ་གཅིག་ན་སྒོམ་དགོས་འདུག་མི་ཆེ། ཅི་རུ་མི་སོང་ལ་ལྟ་བ་བསྟེན་ནས་སྒོམ་བསྡད་ན་སྒོམ་འདུག་མི་ཆེ། ཐ་ཐ་གི་རིང་ནང་སེམས་འདི་སྤུ་གུ་སྡུག་པ་འདྲ་བརྗོད་ལེ་རེད། ཅི་ཟེར་ཡིན་ན་སོང་ཟེར་ན་མི་ཤེས་ལ་ཅི་ནོ། ཅི་འདྲ་ཡོད་ཟེར་ན་ཅི་སོང་ཅི་ཅི་འདྲ་ནི་སོང་རོགས་བཟོ་མ་རེད། མི་བཟོ་འདུག་ལ། སྤྱན་རས་གཟིགས་སྒོམ་ཅི་ཅི་འདྲ་དེ་མིན་ཅི་སོང་ཕན་འགྲོ། ཅི་རུ་མི་སོང་ལ་དགུ་ལས་ཟེར་ཞི་གནས་ཀྱི་སྒོམ་ན་ནི་ཅི་ཞིག་སོང་འདུག་ལ། སྒོམ་འདུག་དུ་ནི་འདུག་འགྲོ་ཞིག་མ་ཁོ་ལ། སྔོ་གོ་དུ་ནི་འགྲོ་རོགས་ཞིག་ལྷན་མ་རེད། སྔོ་ཚུར་འཇུག་ལ། དེ་སེམས་དེ་འདྲ་རེད་འགི་དེ། དེ་ནི་ཞི་གནས་གནས་ལ་དེ་འདྲ་གི་དགེ་མཚན་ཆེན་པོ་ཡོད་ལ། ད་གི་རིགས་ཚོ་འདྲ་ན་ཞི་གནས་མང་པོ་གནས་ལ། ཚོ་རེ་ཡག་མོ་རེད་ཟེར། ཚོ་རེ་སྡུག་མོ་རེད་ཟེར། ད་ལྟ་ཚང་མ་གི་ཞི་གནས་དེ་ཡག་མོ་ཡིན་གྱི་ངེས་པ་དྲང་མོ་ཡོད་མ་རེད། ཡིན་ནའང་བསམ་པ་བཟང་པོ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས། རྩ་བའི་བླ་མ་ལ་གསོལ་བ་འདེབས་རེ་སྒོམ་དུ་བྱས་འདྲ། དེ་ནས་ག་ལེ་ཞི་གནས་ཇེ་བཟང་ཇེ་བཟང་ཇེ་བཟང་རེད་ལ། དེ་ནས་ཀུན་གྱི་སེམས་ཀྱི་ངོ་བོ་དེ་མཐོང་བ་ཅི་རེད་མེད། དུས་ཐོག་ནས་ཚུར་གནས་རེ་ནས་ཞི་གནས་སྐྱེ་མེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་ཨ་ན་མ་ན། ནོར་བ་མེད་མི་འཁྲུལ་བ་མེད་མི་ཅིག་ང་ཚོ་མི་དགོས་དོ། དེ་ནས་བླ་མ་དགེ་བའི་བཤེས་གཉེན་ད། ཅི་ཟེར་གི་རེད་གོ། ངན་སོང་གི་གང་ཟག་ཁྱད་པར་ཅན་འདྲ་ཅིག་མེད་ན་སུ་གཅིག་ལ་བཤད་རྒྱུ་ཡོད་མ་རེད། དེ་བྱས་ནོ་ཤོག་ཁྱོད་ཞི་གནས་ཡག་མོ་ཅིག་མ་རེད། ཁ་རོག་རེད་ཟེར་ན། ཨོ་ཅི་ཞིག་ཅི་ཡོད་མ་རེད། དེ་ཕང་ག་ལེན་གྱི་རེད། དེ་ག་ལེ་ཡག་མོ་རེད་རེད་ལ་དྲན་གི་རེད། དེ་ཁྱོད་གནས་ལས་མི་གནས་ལས་དེ་ང་གནས་ལས་དགའ་ས་ཨང་གི་གོ་ཟེར་ན་དེ་རེད་འདི་རེད། དེ་ནས་ངེད་རིགས་ཚོ་ཚོ་རེད་ན་གནས་མི་གནས་ལས་སེམས་ཁྲལ་སྤྲང་བཟོ་ལས། སེམས་ཁྲལ་བཟོ་གི་ལས་མ་ག་ལེ་གནས་ཡག་ལས། མ་གནས་ན་སྒོམ་འདི་དང་འགྲིག་འདུག་ལས། ད་དེ་ཡིན་གཅིག་མིན་གཉིས་སེམས་ལ་བཟུང་གི་ལས། མ་སྒོམ་ན་དེ་དུག་ལས། མ་གནས་ན་ཤི་རེ་དུག་ལས། གནས་གཞི་ལ་ཆད་པ་འགི་ལ་ལས་དབང་འདྲ་ཅིག་ལས་འཕྲོ་འདྲ་ཅིག་ཚོ་རེ་ནི་སྣང་སྣང་ཆོས་དུ་མ་ཤེས་གོང་ན་གནས་མི་འགྲོ་ཟེར། དེ་ཚོ་རེ་ནི་ངེད་རིགས་ཚོ་ད་ཡུན་རིང་པོ་གྲོང་མི་རེ་འགྲོ་ལ་རེད། དེ་གནས་རྒྱུ་མིན་གི་ལ། དེ་འདྲའི་ལས་འཕྲོ་འདྲ་ཅིག་རྩ་རླུང་རྩ་གཉིས་འདྲ་ཅིག་ད་དེ་འདྲ་འདྲ་ཅིག་མདོར་ན་ཆད་པ་འདྲ་ཅི་འདྲ་ཡིན་ན་ད་ངས་དྲང་མོ་ནི་ཤེས་མ་ཐེ་དེ། གང་ལྟར་ང་རང་ཚོ་ལ་ཆད་པ་རེ་འགི་ལ་དེ་མི་གནས་མི་ནོ་ཤི། ད་གནས་ལུགས་ཀྱི་རེ་བ་ཆེན་པོ་མ་བྱེད་ལ་སྒོམ་འདོད་དོ་དེ་ནི་འགྲིག་བསྡད་ལེ་རེད། གནས་འདི་མི་དེ་ཚོ་ཞིག་ང་རྒྱལ་མ་བཟོ་མེད། དེ་ནས་སྤྲང་མོ་ད་ལྟ་རེད་ཚུགས་ཡོད་མ་རེད། ད་དུང་ཅུང་མུ་མཐུད་ལས་ལོ་མང་ཟེར་གྱི་སྒང་སོང་སོང་འདྲ་ཅིག་གི་རེད་མེད། ལོ་12་དེ་ལ་ད་སུ་ཕེ་སུ་ཅིག་བྱེད། ཡང་ཨ་སང་ཅིག་ཡིན་ཡོད་དུས་དེ་ནས་ཞི་གནས་ལ་ཡ་རྒྱ། ང་རིག་མེད་ཐོབ་བྱེད་དེ་རྒྱུགས་སུ་འདུག་དེ་རེད་ལེ་མ་རེད་ལ། ད་ཞི་གནས་དེ་སྒོམ་ལུགས་ཅིག་ཡོད་ལེ་རེད། སྒོམ་ལུགས་མན་ངག་དེ་བླ་མ་རིན་པོ་ཆེ་ཞེས་སྤྲང་མོ་གསུངས་མི་གདའ་ཚོ། སྤྱིར་བཏང་གི་མང་པོ་བརྗོད་ལེ་རེད། ད་དེ་ལས། གཉེན་པོ་འདུ་བྱེད་བརྒྱད་བསྟེན། ཉེས་པ་ལྔ་ངོས་ཟིན་ཟེར་ཡོད་ལེ་རེད་དེ། བླ་མ་རྡོ་རྗེ་འཆང་གིས་ད་ལྷག་པར་དུ་ང་ཚོ་གི་སོ་འདྲ་མི་ཤ་ཕོ་མོ་འདྲ་ལས་ཅི་ཟེར་གི་རེད་ཁོ་མང་པོ་བཤད་བསྡད་མ་ཡོད་བསྡད་ཡོད་མ་རེད། དམིགས་པ་དེ་ཧྲིལ་ཧྲིལ་མི་བཤད་གོ་ན་ཁེ་ཆེ་ལེ་རེད་གསུངས་ལེ་རེད། ངས་དེའི་ལྟ་དུ་ཞིག་མི་གཅིག་གོ་ད་ངེད་རིགས་ཚོ་ཉམས་མྱོང་ཡོད་མི་ནོ་ཞེས་དེ་ནས་དྲང་མོ་གཅིག་ཁོ་གི་ས་མ་རེད་དེ། ཁྱེད་འབའ་ཁྱོད་གི་ས་པ་འདྲ་གི་ན་དུས་རྒྱུན་ཞི་གནས་དེའི་རྩལ་སྒོམ་དུ། མ་མཐའ་ལས་སེམས་ནང་ལས་སེམས་ནད་སྙིང་ནད་ལ་སོགས་པ་ཡིན་ནོ་ཏན་ཏན་གྱི་ཕན་ཁ་ཁ་རེད། དུས་རྒྱུན་མི་རིགས་ནང་སྙིང་ནད་སྐྱེ་གི་བཟོ། ཟ་ལུགས་མི་རེད་ལས་སྙིང་ནད་མི་རེད་དོ་ལས། ཁྱེད་ནང་ལས་ཤེས་ཏན་ཏན་སོང་སོང་། རྒྱུག་ཆེར་སྙིང་ནད་རེད་མི་འགྲོ་དོ་ལས་སྙིང་ནད་སྐྱེ་རེད་འགྲོ་དོ། སོང་ནོ་སོང་ཆེར་སྙིང་ནད་རེད། ཁོ་རེ་འདྲི་ཁོ་རེ་དེ་ནས་ཤུགས་ཁོ་རེ་སྨྱོ་དེ་ནས་རྒྱུག་འགྲོ་གི་དོ་ལས་སྙིང་ད་རེད་ཟེར་དོ། དེ་ནས་ཚོ་རེ་བྲོས་འདུག་གོ་ཤེར། དེ་ནས་གཙོ་བོ་གཙོ་བོ་དེ་སྙིང་ནད་དེ་སོང་ནོ་ཞིག་འཁོར། དེ་ནས་ཞི་གནས་སྒོམ་རྒྱུ་ལས་ན་དུག་སེལ་རེད་འགྲོ། དཔེར་ན་ཁ་པར་ནང་ལ་པར་མང་སྐད་འཕྲིན་མང་སོང་ན་དུག་ཅི་ཞིག་འཛུལ་ནོ་ཟེར་དགོས་ཀྱི་མིན་ཐོག་ཐོག་རེད་འགྲོ་འདུག་ལ། མི་རིགས་ནང་དུག་གྲངས་འཛུལ་འགྲོ་ཟིན་གི་ལ། བསམ་མནོ་ཅིག་གཏོང་དགོས་དེ་བསམ་མནོ་ཅིག་གཏོང་དགོས་དེ་བུ་ཞིག་ཡག་མོ་མི་བྱེད་ས། བུ་མོ་ཡག་མོ་མི་བྱེད་ས། བཟའ་ཟླ་ཞིག་ཡག་མོ་མི་བྱེད་ས། རང་ལམ་འགྲོ་མི་བྱེད་ས། དུག་འཛུལ་གཏོང་རེ་ཀོ་རེ་དགོས་ཀྱི་མི་རེད་དེ་བྲིས་ཕོག་ལས་མི་ནང་འགྲིག་འགྲོ་འདུག་ལ། སྨན་ཁང་ལ་ཁུ་འདུག་དགོས་ཤིག་ད་དེ་སོགས་ཐམས་ཅད་ཚུར་དུག་སེལ་མཛད་དེ་ནི་ཞི་གནས་དང་ཏིག་ཙེ་ཏིག་ཙེ་སྒོམ་འདུག་དེ་ངེས་པར་བྱེད་དུ་ཕན་ཐོགས་ཆེན་པོ་ཡོད་ལེ་རེད། དེ་ལྷ་ས་རུ་བ་འདྲ་ནས་གྲོགས་ཤིང་ཐོག་རུ་གྲོང་གྲོང་འདུག་ལ། དེ་མ་གཞི་ཚང་མ་གྲོང་ཟེར་ན་ཅིག་དེ་ཡང་ལྷ་ས་གྲོང་ཁྱེར་སེང་གེ་དགོན་ལ་སོང་ཞིག་དེ་འདྲ་རེད་འདི་དེ་ཤེལ་སྡོང་གྲོང་བཟོ་འདུག་ན་དེ་གྲོགས་ཤིང་ཕར་འགྲོ་རེད། ཞི་གནས་གནས་སུ་ལེན་ན་གྲོགས་ཤིང་ཕར་གྱི་མ་རེད་སོང་སོང་འདྲ་ཅིག་ཡོད་ལ་རེད། དེ་སྙིང་བདེ་མོ་གྲོང་ཞིག་ཆོག་ལ། ལུས་པོ་ནད་ན་ཚ་མེད་པའི་སྐྱིད་པོ་གྲོང་ཞིག་ཆོག་ལ་ད་དེ། འོ་ཡ་ད་ཞི་གནས་སྒོམ་གི་ལས་གྲོགས་ལ་ངི་རིང་ལ་བདེ་སྐྱིད་ལ་ནི་དགའ་ལེ་རེད། སྙིང་ནད་མེད་ན་དགའ་མི་ཆེ་ཆུང་རེད་ལ། ཁྱེད་འདི་ཆེན་མོ་རེད། སྙིང་ནད་ཡོད་མ་རེད་ཟེར་ཁོ་ཤི་རེད། སྙིང་ནད་རང་ཕུ་སོགས་ནད་རྗེས་ཀྱི་ནང་ད་ཅིའི་ཅི་དང་སྙིང་ནད་སྡུག་རྒྱུ་ཅི་ཡོད། ཅིའི་ཅི་དང་སྙིང་ནད་ན་ལེ་ཡི་ངོ་ཚ་ཅི་ཅི་ཡོད་ཟེར་འདྲ་རེད། དེ་ཅི་རུ་ཁུ་ཅི་རིགས་ཤིག་ནད་ཟེར་ངོ་ཟེར། ནད་ངོ་ཡིན་དང་ན་ན་ངོ་ཅི་ཚ། ཅི་རུ་ཁུ་ཟ་རྒྱུ་ཞིག་ནད་བཟོས་ཟེར། འོ་རེད་ལ་ཡ། ཟ་ལུགས་མ་རེད་དེ་ནད་རེད་ཟེར་ལ། སྙིང་ནད་དུ་ན་ན་ངོ་ཚ་མོ་མ་འདྲ་ཅིག་ཡོད་རེད། བཤད་ངེས་དང་དགའ་སྲིད་ས་མི་སོང་སོང་ཅི་རུ་ཁུ་སོང་དུ་གཏོང་མ་ཁྱི། དེ་ནི་ཁོང་ཁྲོ་ཞེས་ཆེ་དེ་ན་ཟེར། དེ་ནི་ངོ་ཚ་མོ་མ་འདྲ་རེད་ད་ཡ་མི་འགྱེ། ད་བཅོས་ཀྱི་ན་འོ་དེ་མིན་ནད་འདྲ་སྨན་ཞིག་བཅོས་ཀྱི་ལ་སྙིང་ནད་དེ་འོ་བཅོས་བདེ་མོ། བྱམས་སྙིང་རྗེ་གི་དམག་བྱེད། བྱམས་སྙིང་རྗེ་སྒོམ་གྱི་འདྲ་ན་འོ་བཅོས་འོ་ཆོག་ལ། དེ་འདྲ་ངེས་པ་ཅན་དུ་དེ་ཡིན་ལ་བཟོ་མི་རེད། ནི་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ད་ཞི་གཏོང་ལྷག་མཐོང་ཟེར་རྒྱུ་དེ་ཅི་ཡིན། ཞི་གནས་ཟེར་དེ་ཅི་ཡིན་ཁྱེད་རང་ཤེས་ཉན་ཨ། ཞི་གནས་ཟེར་རྒྱུ་དེ་ངའི་རིག་ནང་བ་ར་དུས་རྒྱུན་དུ་ལས་ང་ཟེར་དེ་བཤད་ད་ལྟ་རྗེས་མ་དེ་ཞིག་དྲན་ལས་དེ་ནི་ད་ཆོག་ད་ལྟ་ཟེར་ལ་རྣམ་རྟོག་ཆུ་ཆུ་ཤེས་འདུག་རྒྱུ་ཡིན་གི་ལས། འདི་ཕེ་ཞི་ལས། སེམས་དེ་ལྷོད་མེད་གནས་རྒྱུ་དེ་ལ་ཞི་གནས་ཟེར་ལས་རེད། ལྷག་མཐོང་ཟེར་རྒྱུ་དེ་ཅི་རེད་ཟེར་ན། སེམས་ཀྱི་ངོ་བོ་དེ་ལྷག་གི་འོང་ས་ལས་ཚུར་ངོས་ཟིན་རྒྱུ་དེ་ལ་ལྷག་མཐོང་ཟེར་ལས་རེད། ད་དེ་ངའི་རིག་ནང་འདི་ན་ཅི་རེད་ད་ལས་རེད། དཔེར་ན་སེམས་ཀྱི་ངོ་བོ་དེ་ངས་དཔེ་གཅིག་གོ་ལྷ་ཁང་གཅིག་གི་ནང་དུ་ལྷ་ངོ་མ་འདྲ་ཅིག་ཡིན་ཁོ་ཞིག་ཞི་གནས་དེ་ཅི་འདྲ་རེད་ཟེར་ན་དཀར་མེ་གི་སོ་འདྲ་ཅིག་མར་མེ་སོ། ལྷ་ཁང་སྔོ་ནག་གི་ནང་དུ་ཁྱེད་རང་མཆོད་མཇལ་གྱི་སོང་མཆོད་མེ་ཅིག་ཁུར་བཙལ་ལས་ན། མཆོད་མེ་དེ་འདྲའི་ལྟད་མོ་འགུལ་མི་དགོས་སུ་ཉར་གྱི་འདྲ་ན་མཆོད་མེ་དེ་འགུལ་མ་སོང་ན་ལྷ་དེ་གསལ་པོ་མཇལ་བ་རེད། མཆོད་མེ་དེ་འདྲའི་ཤུགས་དོད་དུ་ལྷ་དེ་འཇིག་ལ་འཇིག་ལ་མ་འཇིག་འཇིག་འཇིག་ལ་ལ་མ་འཇིག་འཇིག་ཟེར་ནས་ལྷ་དེ་ཚོ་གསལ་པོ་ཅིག་མཐོང་ཐུབ་ལེ་མ་རེད་ལ། ད་དེ་ཡིད་ཆེས་ཡོད་ལ། དེ་ཡིན་ན་ང་རང་ཚོ་རྣམ་རྟོག་ཅོ་ཅོ་གི་ལྷ་ལྷ་ད་དེ་ལ་ཡིན་ན། ཀོ་རེ་སེམས་ངོ་ཤེས་ལེ་ལོག་འགྲོ་ལོག་འགྲོ་ན་སོང་ཀོ་རེ་ཤེས་ས་མིན་སོང་སོང་ཚོ་གསལ་པོ་མཐོང་རྒྱུ་ལེ་མ་རེད། དཀར་མེ་དེ་ལྟ་ནས་འཇིག་རྟེན་ན་ལྷ་དེ་གསལ་པོ་ཡིན་ཚུལ་མཐོང་བ་ཡིན། རྣམ་རྟོག་དེ་མེད་པའི་གི་ཐོག་ད་ན་ལྟ་ནས་གནས་སོང་ལེ་ཡིན་ན། དེ་ནས་སེམས་ཀྱི་ངོ་བོ་དེ་གསལ་ལེ་ཚུལ་མཐོང་ར་དེ་ནས་ཞི་གནས་དེ་གོང་སྒོམ་འདུག་ལེ། སྒོམ་ལེ་གི་དམིགས་ཡུལ་ནི་གཙོ་བོ་དེ་སེམས་ངོ་རྟོགས་པའི་གི་ཆེད་དུ་རེད། ད་ངེད་རིགས་ཚོ་གི་ཆོས་ཐམས་ཅད་ཧྲིལ་བསྡུས་དགོས་ན་དགོས་པ་ཅི་ཡོད་རེད། ཅི་རེད་དགོས་དུས་སུ་སངས་རྒྱས་པའི་ཆེད་དུ་རེད། སངས་རྒྱས་ཀྱི་ན་ཅི་རེད། སེམས་ཀྱི་ངོ་བོ་འདི་མཐོང་གི་རེད། དེ་ཡིད་ལས་བཟུང་། དེ་ནས་ཞི་གནས་དེ་སྒོམ་དུས་ད་མན་ངག་བཞི་དེ་བྱེད་ནོ་ཡོད་པ་ནང་གི་སེམས་ཟེར་ན་ཧ་ལམ་རེད་འདུག་ལེ། འོ་ཡ། རྟེན་མི་གཡོ་བ། ལུས་མི་འགུལ་བ། མིག་གི་རྫི་མ་མི་འདྲ་བ། སེམས་གཞན་དུ་མི་ཡེངས་པ་ཟེར་གྱི། རྟེན་མི་གཡོ་བ་ཟེར་གྱི་དེ་ཞི་གནས་སྒོམ་ས་དེ་རེད། ཞི་གནས་སྒོམ་ས། སངས་རྒྱས་ཀྱི་སྐུ་གཟུགས་ཀྱི་མདུན་ལ་སྒོམ་དེ་ལ་སྒོམ་ན་ཆོག་ལེ་རེད། དེ་ནས་ཚོགས་རེ་རྩ་བའི་བླ་མ་ལ་དད་པ་ཆེན་པོ་རང་ཡོད་མི་བླ་མའི་སྐུ་པར་མཇལ་ཏེ་ཞི་གནས་གནས་མི་མང་པོ་ཡོད་སྲིད་ལེ་རེད། འདྲ་ཡིན་ན་རང་གི་བླ་མའི་གི་སྐུ་པར་ཡག་མོ་ཞིག་སྒོམ་ལ་སྒོམ་བསྡད་ན་ད་སྡེ་པ་སོ་ཞིག་མི་ཟེར་འདུག་གི་དེ་མ་ཤོག་སུ་ཅི་ཨེ་ཡོད་ན་སོང་སོང་ན་སངས་རྒྱས་ཀྱི་སྐུ་གཟུགས་སྒོམ་ཆོག་དེ་བླ་མའི་སྐུ་པར་སྒོམ་ཆོག་གི་རེད་ལེ། འོ་དེ་རེད། དེ་ནས་ངེད་རིགས་ཚོ་འདྲ་ཡིན་ན་མེ་ཏོག་སྒོམ་ལེ་རེད། འདི་འབེལ་བ་པ་གི་ལུགས་སྲོལ་རེད་གསུངས་ལེ་རེད། མེ་ཏོག་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ལེ་ཡིན་ན། དེ་ནས་མེ་ཏོག་ལ་ངེད་རིགས་ནང་སེམས་འཇུག་སླ་ལེ་རེད་ལ་དེ་དགོངས་རེད། འོ་ཡ། སྔོན་པོ་ཅིག་སྒོམ་ལེ་རེད། སྔོན་པོ་དེ་གཉིད་དུ་མི་ནུས་ཟེར། ཁྱེད་རྣམ་པ་དང་ཞི་གནས་རིང་པོ་སྒོམ་དུ་མི་ཡིན་ན། ཕྱི་ནང་བཙལ་ཚར་དུས་གྱོང་ཀོག་ཀོག་འདྲ་ལ་ཞི་གནས་མ་སྒོམ། དཀར་པོ་ཡིན་ན་གཉིད་འདྲ་ལེ་རེད། དམར་དམར་ཡིན་ན་ཁྲག་འདྲ་ལེ་རེད། སེར་སེར་ཡིན་ན་མཁྲིས་པ་ལ་འདྲ་ལེ་རེད། ལྗང་གུ་འདྲ་སྔོན་སྔོ་འདྲ་འགི་ན་སྒོམ་གི་རེད། དེ་ཡན་རིང་པོ་དྲང་མོ་སྒོམ་མི་ཐུབ་ནི་ཁྲག་ཅི་ན་འདུག་ཅི་ཡོད་ཅི་འདུག་བཙལ་བྱས་ལོང་ཚར་རེད། དེ་ནས་རྒྱུན་རིང་པོ་འདྲ་སྒོམ་བ་མིན་ནོ་ཞེས་ཕའི་ཆུང་ལོ་ལོ་འདྲ་སྔོན་པོ་འདྲ་བཞག་དེ་དུས་ལ་དེ་ན་ཞི་གནས་སྒོམ་ས་ཅིག་བཞག་པ་དེ་འདྲ་ཉི་མ་རྟག་པར་འདུག་བཙལ་འདུག་བཙལ་བྱས་ན་དེ་ནས་ཡག་པོ་ཡོད་ལེ་རེད། རེད་ཕའི་གཞི་དེ། དེ་ནས་ངོ་མ་སྒོམ་ས་དེ་དེ་ནས་མེ་ཏོག་རེད་དུས་ད་ང་ཚོ་འདྲ་ཡིན་ན་མེ་ཏོག་རིག་མ་ཉིད་སོས་མ་ཨ་ར་འདི་འདྲ་ཞིག་ཡོད་རེད་ལ། དེ་ནས་ཁྱེད་རྣམ་པ་ནང་ལ་མེད་ན། ད་ཐོག་ཁ་ཡིན་ན་ཡིན་ས་ངས་རེ་རེ་ཕུལ་ཨ། དེ་འདི་ལས་ཆེ་ཤོས་སོ་མོ་བཞི་དགོས་ལེ་རེད་གསུངས་ལེ་རེད། དེ་ནས་ལྟེ་བ་དེ། ད་ཅི་ཟེར་གི་ལེ་རེད་གོ་མཐིང་ནག་རེད། མཐའ་ཁ་དེ་ནས་ཕེ་ག་ལེ་ག་ལེ་ཤ་ཡག་ཅིག་སོང་ཟེར་དེ་འདྲ་ཅིག་ཡོད་ལེ་རེད། འོ་ཡ་ད་ཞི་གནས་སྒོམ་ས་མེ་ཏོག་དེ་རེད་དེ་ལ། མེ་ཏོག་འདི་ཚོ་རེ་ཅོག་བུ་ཞིག་བཞག་གོ་དེ་བཞག་ཉན་མ་རེད། ཅོག་བུ་ལ་ཅོག་བུ་ཅི་ཟེར་ད། བཞག་ཅིག་བཞག་འདི་ཟེར་གྱི་ཡོད་རེད་ལྷ་ཐག་དེ་དེ། དེ་བཞག་བཞག་རྫས་དེ་བཞག་གོ་ན་གཉིད་ལ་འོད་ཡོད་རེད་གཉིད་ལ་གནོད་རེད། དེ་ཁོ་རང་གྱིས་ཁོ་མི་བཞག་ལེ་དེ་ན་འོག་ཅིག་འདྲ་དགའ་ཆེ་ས་རེད། དེ་དེ་འགོག་དུ་འགུལ་མི་འདུག་འདི་ཅི་བྱེད་འགོག་གི་རེད། ཨ་ན་འདྲ་ཡིན་ན་ཆ་རྐྱེན་ཡོད་མ་ལེན་གི་རེད། ཕྱི་ནང་ཆ་རྐྱེན་གཞན་མེད་རེད་ལ། དེ་དེ་ནི་ངེས་པ་ཅན་དུ་འགོག་གི་རེད། དཔེར་ན་དེ་འགོག་ས་དེ་རང་གི་ཨེ་འདྲ་པུས་མོ་ས་ཞིག་ཕན་ཐོགས་གང་ཐོགས་སུ་བརྩི་འགྲོ་དུས་མཐོ་ལྡན་ཡོད་སའི་ས་ས་ཕ་ན་འགོག་གི་རེད། ད་དེ་མཐོ་ལྡན་བརྩི་མ་བསྡད་ན་ཆོག་རེད། ཨེ་འདྲ་ཞིག་སྣང་སྣང་བྱེད་དུས་ཞིག་ཕི་ཅིག་ལྟ་གི་འདྲ་ཡིན་ན། རང་གི་སྣ་ཡི་རྩེ་མོ་གི་ཐད་ཙམ་ཕ་ན་རེད་བསྡད་ན་དེ་མཐོ་ལྡན་གི་ས་ཆ་དེ་ན་རེད་བསྡད་ད་རེད། དེ་ཡིན་རེད། དེ་ཡིན་མི་གཡོ་བ། ད་དེ་རླུང་གིས་འགུལ་མི་འདུག་འདི་ཅི་བྱེད་བརྟན་པོ་ཞིག་ཕར་བཞག་གི་རེད་རེད། དེ་ངེད་རིགས་ཚོ་འདྲ་ཡིན་ན་ཚོ་རེ་ཤེས་ནས་ཅི་བུ་ནོ་བླུགས། དེའི་རྐྱེན་དེ་ནས་ཡ་དེ་ནས་ཟ་ཐུ་རེ་བཙུགས། ཟ་ཐུ་ལ་དེ་ན་མེ་ཏོག་བཞག་ད་བདེ་པོ་གྲོང་ཟོན་གི་ལ་དེ་འདྲ་བཟོ་རྒྱུ་འདྲ་ན་དེ་ག་ན་ཁོ་ན་ཁོ་ཆོག་ཆོག་གི་དེ་དེ་འདྲ་ཡིན་རེད་གོ། དེ་ནས་དུས་རྒྱུན་ཡིན་ན་ངེད་རིགས་ཚོ་ཕྱིར་ལ་འདྲ་བཙལ་འགྲོ་དུས་ཅ་ལག་འདྲ་ལས་ལྟ་ལས་ཤེས་ནས་ཏིག་ཙེ་ཏིག་ཙེ་སྒང་དེ་ན་འདྲི་འདྲི་ལས་རེད། དེ་ནས་ཅ་ལག་འདྲ་ལས་དངོས་པོ་འདྲ་ལས་གཅིག་ལས་མིག་བསྟན་ཤེས། བཀའ་གདམས་པའི་བླ་མ་དེ་ཚོ་ཚང་ཆེན་གྱི་ལྟོ་བདེ་བོ་འདི་ཚེ་རེ་སྒང་ལ་མིག་བསྟན་ཟེར་ལས་མིག་བསྟན་ཟེར་རེ་སྒང་ལ་སྒང་ལ་རེད་ཟེར་ར་དེ་ངེད་རིགས་ནང་གི་ཆོག་ལེ་རེད། ད་གང་ས་དེ་འགན་ཚིག་ཚེ་ལ་ཚང་མ་ཨ་ཤི། དེ་མི་གཡོ་བ་མི་འགུལ་རིགས་ཤེས་གོ། ལག་པ་དང་སྙིང་ནད་འདྲ་ཡོད་མི་ཁྱེད་ནང་ཚེ་ཐོག་དུག་འཛུལ་གྱི་འགོག་འགྲོ་ཞིག་འདྲིས་འགྲོ་བྱེད་དུ་ན་ཞེ་ནས་མང་ཚད་དགོངས་ཨ། བསམ་པ་བཟང་པོ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ། འོ་ཡ་ལུས་མི་འགུལ་བ་ཟེར་ནི་རེད། ལུས་དེ་ད་སྣང་སྣང་ཆོས་དུས་ཟེར་ལས་བརྗོད་ལེ་རེད་ལ། རྐང་པ་དེ་དེ་ནས་ཅི་ཟེར་གི་རེད་རེད་གོ། སེམས་དཔའི་གི་སྐྱིལ་ཀྲུང་རྡོ་རྗེ་སྐྱིལ་ཀྲུང་བཅའ་གི་རེད། འདི་གཡས་པ་ཟེར་ནི་རེད་ལ་གཡོག་པོ་མ་གི་རེད་ནོ་དེ་ནང་ལ་གོ། གཡས་པ་དེ་ཕྱི་ལ་གོ་ལ། འདི་ཞེས་ཨ་གོ་ན་རྡོ་རྗེ་སྐྱིལ་ཀྲུང་རེད། ད་དེ་ཁྱེད་ནང་ཕལ་ཆེར་ཞུ་བ་ཚ་མེད་གི། ཨོ་ཇི་ལྟར་མི་དགེ་དང་ཆོག་ས་རེད། ད་སེམས་དཔའི་སྐྱིལ་ཀྲུང་ཟེར། འདི་བག་ལ་གོ་ལ་འདི་ལྷོད་ལྷོད་ཅིག་བཅའ་གི་རེད། དང་གྲོགས་མེད་གདོང་མ་གོ། གྲོགས་མེད་གདོང་མ་ལ་གྲོགས་མོ་ཟེར་ཡོད་ལེ། ལྷོད་ལྷོད་བཅའ་དེ་བྱས་ཡི་རེད། དགའ་ཚིག་དངོས་ཀྱི་དོང་ཙེ་དག་སོང་ཟེར་ཏེ། སྒལ་ཚིགས་དེ་ཚོ་དུས་རྒྱུན་འདྲེ་དེ་དེ་རིང་རིང་ཚུར་སྔ་སོ་ན་ཚུར་བྱེད་ཡིག་དེ་ཚོ་ཕེ་ཧེ་ཧེ་ཅི་ཅི་དུ་དེ་ནས་ཤེས་མོ་ཅི་རེ་བརྗོད་རེད། དེ་འདྲ་འདུག་གཉིས་རེད། དེ་ལ་ལག་པ་ཉག་ག་མཐེ་བོང་ཏོག་ཏོག་གཡས་པ་དེ་འོག་ལ་འོག་གཡས་པ་དེ་སྟེང་ལ་འོག་མཐེ་བོང་རྩེ་ཐུག་མ་རུ་ད་ཁྱེད་རང་ཡག་མོ་ལྟོས་ཨ། དེ་རིང་མཐེ་བོང་གཉིས་ལྟོ་བ་བཞག་ཟེར་ཨེ་འདྲ་བཞག་ཤེས་ཏེ་བཞག་མ་གོ་མ་ནང་སྣོད་ཆུ་དུ་ཅིག་གི་ནང་ནས་མཐེ་བོང་གཉིས་ཟེར་བྱེད་ཀྱི་མི་རེ་ཡོད་རེད། ཐུགས་རྗེ་ཆེ་ཧོ། འོ་ཡ་དེ་ལྟེ་བའི་གི་འོག་ཏུ་ན་ཚུར་བཞག་དཔུང་པ་དེ་ནང་ལ་བརྩི་དགོས་ལ་ན་ཚུར་བཞག་མི་དགོས་ལ་ཕར་ལྗོང་ལྗོང་བཟོ་འདྲ་བཟོ་དགོས་ལ། དེ་ནས་ནང་ལ་གསུམ་རེ་འགྲོ་ལ་ལག་པ་ཉག་པ་མཐེ་བོང་ཐོག་བཞག་དཔུང་པ་གི་ཧོ་ད་ལྗོང་པ་དེ་གཅིག་བརྩིས་ན་ནི་བཞི་རེད། འོ་ཡ་དེ་མཚུངས་ཨོ་ཀུའི་ཨོ་འདུས་ནས་ཟེར་ཏེ་ཨ་ན་མ་སོགས་ཀྱི་ཁ་ཨ་ན་མེ་ནས་ཟེར་ཏེ་བརྗོད་རེད་ལ་ངེས་རེད། ཨོ་ཀོ་ཟེར་ཏེ་ཅི་ཨ་འདི་ལ་ཨོ་ཀོ་ཟེར་རེད། ཨོ་འདུས་ཟེར་ན་ཨ་ན་རི་རིགས་མ་ཅིག་གི་ལ། གཉིས་པ་ས་ཨ་ན་དབུ་འཁྲུངས་རི་རིགས་མ་ཅིག་རྒྱལ་པོ་ལང་ཆེན་མོ་གི་ལ། འོ་ཡ་དེ་འདི་མེད་ནིང་པ་ཚོང་ཞིག་འདི་འདྲ་བཟོ་གི་རེད་རེད་གསུངས་རེད། ལྕེ་དེ་ཡ་སོགས་ཀྱི་རྩ་བ་དེ་ན་བཞག་ཚེ་ཡ་སོགས་ཐུག་ཚེ་བྱེད་ཀྱི་རེད་དོ། ཁ་ནང་ལ་ཞུ་ནས་ཡན་རིགས་གང་ན་དྲི་མ་བྲོ་རྒྱུ་ད་མ་རེད། ཁ་སྐོམ་པོ་རེད་འགྲོ་ད་མ་རེད། ད་དེ་ཚོར་དགོས་པ་རྒྱུ་མཚན་མང་པོ་ཡོད་ལེ། ཡ་སོགས་ཐུག་ཚེ་བྱེད། མིང་དེ་ཟེར་ཤེས་གཉིས་པོ་བརྗོད་རེད་ལ་ཨེ་འདི་ཤེས་སྙིང་འབྲས་ཟེར་ཤེས་བུ་ཆུང་ཟེར་བརྗོད་རེད་ལ། འདི་གི་ཤེས་ཀ་ཙམ་སྐད་ལས་དེ་ཟེར་མེད་ལྟ་གི་རེད། ལྷག་པར་དུ་ཁྱེད་རྣམ་པ་ནང་གསར་པ་ནང་དང་། ཡང་ཁྲོམ་གྱི་ལྷན་ལྟ་གི་བཟང་བཟང་བཟོ་བཟོ་བཟང་གཅིག་ལོག་ན་ལྷ་ངོ་མ་འདྲ་ཞིག་སྒུག་ཤེས་རེད། ངས་གཅིག་ལོག་སོང་ན་དེ་ནང་ཡིན་ཆོག་འདུག་འདུག་ལ་དེ་ཤེས་ནས་ནས་དེ་ཆོག་གི་འདུག་ལ། དེ་ཚོ་རེ་གནས་དེ་ཤེས་ཨོ་ཁྲོམ་གནས་རེད་གི་ལ་དེ་དོང་ནས་ཡོང་མི་ཤེས་འདི་རེད་དེ་ཡོང་མི་གནས་འདུག་ལ། དེ་ནི་འགུལ་རྒྱུ་ཡིན་ན་དེ་ནི་འགུལ་འགུལ་བ་ཡོད་དེ་ཡིན་ན་ཡོད་ཡོད་བ་གནས་འདུག་ལ་དེ་འདྲ་བཟོ། ད་ནང་ནང་ཆོས་འདི་བཟོ་ཤེས་དེ་ལ་ངེད་རིགས་ཚོ་དེ་བཟོ། དབུ་དེ་ཆོས་ཀ་རྗེ་ཉིད་ལས་མ་དེ་གལ་ཆེན་པོ་རེད། ངེད་རིགས་ནང་འདྲ་ཤེས་ནས་དང་དབུ་འདྲ་ཅིག་སྒོམ་ས་འདྲ་བརྗེ་དགོས་དེ་གནས་དེ་ཟིན་འདྲ་ཅིག་དབུ་རྒྱུན་དུ་དེ་མ་གནས་དེ་ཟིན་འདྲ་ཅིག་རེ་ཡོད་བརྗོད་རེད་དང་པོ་དེ། དབུ་དེ་ཅི་བདེ་གོང་དེ་དེ་སོང་ན་ཕེ་ངོ་ཚུར་འོང་ན་ཚུར་ངོ་ལས་སྒྲ་མེད་ནི་ཅི་ཤི་ད་དེ་སྒྲ་མེད་ནི་ཅི་དེ་ནས་དབུ་དེ་ག་ལེ་ངོ་ག་ལེ་རེད། དེ་ནས་ཁྱེད་ནི་ཚོ་རེ་ཤི་དབུ་ལ་བརྟེན་ནས་ཤི་ནས་སྒོམ་ན་བདེ་མོ་ཡོད་རེད། དབུ་དེ་ཕེ་ནོ་དེ་དབུ་ཕེ་ནོ་ས་དེ་ལས་སེམས་རྟོགས། ཚུར་འོང་དུས་ཚུར་འོང་ས་དེར་སེམས་དེ་དེ་མིན་ཅི་རུ་མི་བྱེད། དབུ་ཕར་འགྲོ་ཚུར་འགྲོ་གཉིས་ལ་སེམས་ཅི་ཆུང་བསྟན་འདུག་ཅི་འདྲ་ཡིན་ན་དེ་འོ་ཤི་ནས་སྒོམ་སྟངས་ཅི་ཤེས་ཆོག་ལ་རེད། ཡང་སྒོས་ཐོག་མ་ཚུར་སྒོམ་པ་དེ་དོན་འབྲས་ཀྱི་11་རེད་ཚེ་21་རེད་ཚེ་དབུ་ཕར་འགྲོ་དུས་སེམས་ཕར་འགྲོ་ས་ལ་གཏད། གཏད་ཚེ་ཀུ་རུ་ཀུ་རུ་འགྲོ་ས་བཅོས་མ་ཐག་དབུ་ཕར་འགྲོ་ས། དེ་ནས་སེམས་གཏད་ཀྱི་ཚུར་འོང་ས་དེ་ནས་སེམས་གཏད་གཞན་ཁྱིམ་བཟང་འདུག་ཅི་འདྲ་དབུ་འགྲོ་ལུགས་འདྲ་དེ་ཅི་འདྲ་ཟེར་ས། དེ་དེ་འདྲ་བྱེད་ཆོག་ལ་རེད། ད་དེ་ལོག་པོ་འདུག་དང་དེ་རེད། དེ་མི་གཡོ་བ་དང་ལུས་མི་འགུལ་བ་ཟེར། ད་འགུལ་ཉིད་ལས་མ་ཤི་ནས་སྒོམ་དུས་རྐང་པ་ཟེར་རེད། རྐང་པ་ཟེར་ནའང་འགུལ་ཉིད་མ་རེད་ད་ཕི་སོང་ཕན་རེད། དེ་ནས་ཅི་རེད་ན་འགུལ་ཉིད་མ་རེད། བཟང་གཅིག་ལོག་ན་འགུལ་མ་རྩ་མི་དགོས་མི་རེད་ལ་རེད། དེ་བཟང་མ་ལོག་ན་འགུལ་ཆོག་ཆོག་སྡུག་འགུལ་གྱི་གནས་ཚད་དེ་བཟང་ལོག་རྒྱུ་མ་རེད། དེ་ལྟར་དུ་ཡིད་ལ་བཟུང་། འོ་ཡ་ལྷག་པར་དུ་ཁྱེད་རང་ཚོ་རེ་བཟའ་བཟའ་གྲོང་མི་ཡིན་དགོས། ཨ་ན་དང་གི་མ་ལས་དེ་ཁྱེད་རང་གིན་ཟེར། ཚོ་ལས་དེ་ནས་གནང་གནང་བྱེད་དུས་ཅོ་ཅོ་མི་བཟོ་མི་ཐན་ལས་དུས་ཚོད་ཚོགས་འགྲོ་ཚེ་མི་འགས་དེ་འདྲ་བཟོ་བྱེད་མ་རེད། བཙན་གྱི་རིགས་ནང་འབུ་ཕུག་རྒྱལ་ཟེར་གྱི་དེ་ཉིན་ས་ཅོ་ཅོ་ཅག་ནང་སེ་འགྲོ་ཟེར་ལྟར་དེའི་གཏོང་རུ་བྱེད་རུ། ཧམ་པ་ཙག་ཙག་ཙུག་ཙུག་ཅིག་མ་འཐེན་པ་ཞིག་བྱོས། དེ་ནས་ཡོག་དེ་དྲག་ན་ཡོག་ཅིག་ཤོག་ཆོག་དེ་དྲག་ན་ཆོག་ཅིག་ཤོག་དེ་ནས་བཅོས་ཀ་བརྗེ་མ་དགོས་འགུལ་མ་དགོས་ལ་སྡོད་དགོས། དེ་ནས་ཁྱེད་རང་ལ་ཡིན་ན་ཁྱེད་རྣམ་པ་ལ་སྒང་རིང་པོ་བརྗེ་མི་ཆ་རྐྱེན་ཡོད་མི་ནང་བཞིན་འདུག་ས་དེ་སྔ་སོ་ནས་མི་རྐང་པ་ས་དེ་ན་དེའི་རྩལ་དམའ་ནས་ཅིག་ཕྱི་སོ་ཨོ་འདུག་ས་དེ་ན་ཡང་དེའི་རྩལ་མཐོ་དེ་ཟིན་མཐོ་མིན་དང་ཐུག་དེ་ཟིན་ཅིག་ཉིན་ས་ཅིག་འཇོག་དོ་དེ་བདེ་ཆེ་ད་ལ་རེད། དེ་ད་དེ་ཡི་ལས་བཟུང་། དེ་ནས་མཆོད་པ་ཡག་མོ་ཁོང་ན་འགྲིག་ལེ་རེད། ཞི་གནས་སྒོམ་དུས་སྤོས་གཏོང་ཉན་ལེ་མ་རེད། དེ་ཡི་ལས་བཟུང་གི་རེད། སྤོས་གཏོང་དུས་གཉིད་ཚ་བ་རེད་ལ། དེ་ནས་ཞི་གནས་སྒོམ་དུས་སྤོས་གཏོང་གི་མ་རེད། སྒོམ་ཚར་རེད་སྤོས་གཏོང་། ཨོ་ཡ་ད་ཡི་ལས་བཟུང་། ད་ལུས་མི་འགུལ་རྒྱུ་ཟེར་དེ་ཟེར་ལེ་རེད། གཉིས་དེ་ད་མིག་གི་རྫི་མ་མི་ཧྲ་བ་གསུངས་ཡོད་རེད་ཅིག་དེ་གཉིད་མ་ཚ་འགུལ་བ་ཡིན་ནོ། ད་ཞི་གནས་སྒོམ་དུས་མེད། གཉིད་འགུལ་ཚར་ནས་བཟུང་སྟེ་རྣམ་རྟོག་སྐྱེ་བ་རེད་ཟེར། རྣམ་རྟོག་ཟེར་རྒྱུ་དེ་གཅིག་ལྷུང་རེད། རྩ་ནས་རླུང་འགྲོ། རྩ་འགུལ་དེ་རྣམ་རྟོག་ལྷུང་རེད། དེ་གཉིད་ཙི་ཏྲ་ཏྲ་ཧྲིག་ཧྲིག་བྱེད་དགོས་དེ་རྣམ་རྟོག་འགུལ་རྣམ་རྟོག་འགུལ་ལས་དོན་དེ་མང་པོ་བྱེད་པ་རེད། ཏྲ་ཏྲ་དང་ཧྲིག་ཧྲིག་ཡས་མ་སོང་ཧ་ཅེ་ཙེ་འོང་ཞིག་གསུངས་ཡོད་ལ། ཏྲ་ཏྲ་ཟེར་གྱི་ཚོགས་བཙུགས་བྱས་ནས་དེ་ཏེས་ཕིག་བྱས་ནས་ཤི་ཆོས་ལ་གི་དེ་འདྲ་ཟེར་ས་རེད། ཧྲིག་ཧྲིག་ཟེར་ན་ཕར་རྒྱག་དང་ཚུར་རྒྱག་དང་ཧྲིག་ཧྲིག་ཕར་རྒྱུག་ཚུར་རྒྱུག་བྱས་འདི་བྱས་ལ་དེ་འདྲ་མ་སོང་བ་ཅིག་བཟོ་གི་རེད་གསུངས་རེད། ཞི་གནས་ད་དེ་ཟེར་མེད་ད། སྣ་ཡི་རྩེ་མོ་གི་ཐད་དུ་ན་སྣ་ཤ་ཐ་རེ་རིང་དུ་ཞིག་མི་ལྟ་གི་མ། སྣ་ཡི་རྩེ་མོ་གི་ཐད་ཙམ་དུ་ན་ཕར་ལྟ་གི་རེད། ཡག་མོ་སྤྲོ་མི་འདུག་གི་རེད་དོ། ད་ཁྱེད་རྣམས་འདྲ་ཡིན་ན་ཀྱེ་རྡོ་རྗེ་དབང་བསྐུར་ཐོབ་ཡོད་མ་རེད་མ་གཏོགས་ཀྱེ་རྡོ་དབང་བསྐུར་འདྲ་ཅིག་ཐོབ་ཚར་ཟིན་ན་རྣམ་སྣང་ཆོས་བདུན་གྱི་ཕན་ཡོན་ཅིག་བཤད་ན་ཨ་ཙི་ཁོར་དེ་སྒང་དུ་ན་སངས་རྒྱས་ས་མི་སྲིད་སོང་སོང་ཡོད་ལེ་རེད། དེ་ནས་དེ་བཟོ་ཚར་དུས་འོ་ཡ། དེ་ནས་རྣམ་སྣང་ཆོས་བདུན་དེ་ཡག་མོ་སྤྲོ་མོ་བཟོ་གི་རེད་དོ། མྱོང་བ་འདྲ་མ་འདྲ་མྱོང་བ་སྡུག་མོ་དེ་འདྲ་མི་ཤེས་ཟེར་བ་སྤྲོ་མོ་ཕན་རེད་ཟེར་གསུངས་རེད། བླ་མ་རྡོ་རྗེ་འཆང་གིས་རྒྱལ་སྲས་བུམ་པའི་སྤྲོ་མོ་མཆོག་ཏུ་གྱུར་རེད་གསུངས་རེད། རྣམ་སྣང་ཆོས་བདུན་ཡག་མོ་བཟོ་ན། ལུས་པོ་དྲང་པོ་རེད་ན་རྩ་དྲང་པོ་རེད་རེད། རྩ་དྲང་པོ་ཡོད་ན་དེའི་ནང་ལ་རླུང་དང་ཐིག་ལེ་དེ་ཚོ་དྲང་པོ་འགྲོ་ལ་རེད། དེ་དྲང་པོ་ཡོད་ན་སེམས་དྲང་པོ་གནས་ལ་རེད། དེ་ནི་རྒྱུ་མཚན་བརྒྱུད་པ་དེ་རེད། ཨོ་ཡ། ད་མིག་མི་འགུལ་བ་ཤེས་དེ་ལས་བྱེད་ནོ་ཏྲ་ཏྲ་ཧྲིག་ཧྲིག་ཡས་མ་སོང་བ་ཞིག་ད་སེམས་གཞན་དུ་མི་གནས་པ་ཟེར་ཏེ། སེམས་གཞན་དུ་མ་ཡེངས་པ་ཟེར་ཏེ་བཟོ་དགོས་རེད། གལ་ཆེ་ཤོས་དེ། སེམས་དེ་མི་ན་མེ་ཏོག་གི་མི་ན་གཉིས་ཤིག་ད་རེད། སེམས་མི་ན་འོ་དེ་སེམས་ཟེར་གཅིག་མེ་ཏོག་ཟེར་གཉིས་ཟེར་ཕེབས་ཅི་འགྲོ་མེད། ཅང་མེད་གཅིག་པ་ན་ཞིག་འདུག་ཅིག་དེ་འདྲ་འོ་གི་རེད། འོ་ཚོ་རེ་ཞིག་ཞི་གནས་ལྟ་ཅི་མེ་ཏོག་ལ་ལྟ་བ་ལྷ་འདྲ་ཞིག་ཤ་འོ་མེད་དེ་ཅི་ཤ་ཞིག་གྲོང་ལྟ་སུས་ཟེར་ཁོ་བོ་ཡོད་མ་ལེ། ངས་དེ་ན་ལྟོས་ཟེར་ཅི་ཅི་ཤ་ཅི་ཧོ་དེ་ལྟ་འདུག་ལ། དེ་སྤྲུལ་ཤ་ཅི་ཧོ་མ་ག་ཚིག་ཤ་ཞིག་ན་སྙིང་འཁྲུག་རེད། དེ་ཚོ་རེ་ཤ་རོ་ཁོ་སྙིང་ནང་ཡ་རི་ལྟ་འདུག་དེ་ཅི་ཞིག་ཤ་ཅི་རེད། ཚོ་རེ་ལྷ་ཤ་ཞིག་ཟེར་རེ་ཤེས་མི་ཡོང་གི་དེ། ད་ཤ་ཟིག་ཡིན་ན་ཅིག་དེ་གང་ལྟར་ཤི་ནས་གོ་ཅི་ཤ་དགོས་མ་རེད། དེ་ཕྱིར་ཁ་རོ་ཁ་དེ་ཟེར་གི་རེད་ལ། དེ་ནི་འདི་འདྲ་འདྲ་རེད་ཟེར་གི་རེད། ད་ཚོ་རེ་ཅི་ཞིག་ཤ་དགོས་ཟེར་གི་རེད། འགའ་ལྟ་འདུག་དེ་ཅི་ཞིག་ཤ་རེད། ད་ཕོ་རྒྱ་ཅིར་ཟེར་ལྷ་ཅི་ཤ་ཞིག་ཟེར་དེ་འདུག་དེ་ལྷ་ཤ་ན་ཡག་མོ་རེད་ལ། དེ་ད་ཤི་ནས་གང་དེ་ཤ་ཞིག་ཅི་ལྟ་གི་མ་སེམས་མི་ཡིན་ཟེར་རེད། དེ་སེམས་དང་མེ་ཏོག་གཉིས་མིན་ན་ཆགས་པའི་སྡུག་སྡུག་འདུག་ན། དང་པོ་འབྲིང་བར་དུ་ལྷོད་ཐ་མ་རང་སོར་བཟུང་ཟེར། དེ་གསུམ་བྱིན་རླབས་སེམས་གསུམ་པ། དང་པོ་འབྲིང་བར་དུ་ལྷོད་ཐ་མ་རང་སོར་བཟུང་། དང་པོ་འབྲིང་ཟེར་གྱི་དེ་ལུས་ཚུར་འབྲིང་འབྲིང་བྱས་ལ། ད་ནི་མེ་ཏོག་གི་མི་ན་གཉིས་ཀྱི་ཅང་མེད་ད་སེམས་མི་ན་དགའ་བ་དུས། དེ་ནས་སེམས་དང་མེ་ཏོག་གཉིས་ཁ་ཁ་གཅིག་རེད་མ་སོང་རླུང་མི་ན་ག་རེ་འདྲ་འདྲ། ཅི་རུ་མི་སོང་ཅང་མེད་ད་སྐར་མ་5་རེ་ལྔ་ན་མི་ཤེས་ཅི་གཉིས་དེ་ཚེ་མི་གནས་མི་སུ་ཅི་ཡོད་མ་ངེས་རེད། ཚང་མ་གནས་འགྲོ་ཟེར། དེ་རྒྱུག་ཤིང་ཤེས་ཚོད་མ་རེད། དང་པོ་འབྲིང་ཟེར་དེ་གཞན་ཐམས་ཅད་ཕེབས་སྐོར་འགྲོ་དོ་ལ་འབྲིང་འགྲོ་དེ་མེ་ཏོག་གི་མི་ན་ཤུགས་འདྲ་ཡོང་འདྲ་ཅི་ལྟར་མི་བསྡད་དོ། སེམས་དང་མེ་ཏོག་གཉིས། སེམས་དང་མི་གཉིས། དེ་ནི་རྣམ་རྟོག་ཐམས་ཅད་ཕེབས་ཀྱིས་འགག་འགྲོ་དོ་ལ་དེར་དང་པོ་འབྲིང་ཟེར། བར་དུ་ལྷོད་ཟེར། ད་འབྲིང་ནི་མི་ན་ས་བཅད་དེ་དང་དེ་ནི་གནས་རྒྱུ་ཡོད་མ་རེད། ད་ཚུར་ཅི་རུ་མི་སོང་ལས་སེམས་མེ་ཏོག་གི་མི་ན་ཚུར་ལེན་ལས། སེམས་དང་མེ་ཏོག་མི་གསུངས་པ་དེ་ཅང་མེད་ཅིག་བསྡད་བྱུང་ན་བར་དུ་ལྷོད་ཟེར། དེ་ནས་ཅི་སྤྲུལ་རྩོལ་བ་མ་བྱེད་གསུངས་རེད། ཁ་རོག་ཤོག་གསུངས་རེད། ཐ་མ་རང་སོར་བཟུང་གསུངས་རེད། ད་དེ་ན་བསྡད་ཆོག་མེད་ལྷད་མེད་གནས་ཤིག་ན། དེ་ནས་དེ་འདྲ་བྱས་ལས་རྒྱུན་བྱུང་ལས་ཤོག་འོང་གི་རེད་གསུངས་རེད། དང་པོ་འབྲིང་ཟེར་ནས་ཅི་ཡིག་ཚན་ཚུར་འབྲིང་ལས་དེ་ན་བལྟས་ལས་རྣམ་རྟོག་གཞན་ལ་ཕེབས་ཀྱང་ཅི་བཅད་གི་ཟིན་གི་ལ་བཙན་ཐག་ཤིག་འོ་ཡ་བར་དུ་ལྷོད་ལས་དོ་ཉིད་དེ་ནས་འབྲིང་ཅོ་ཅོ་བསྡད་ན་འོང་རྣམ་རྟོག་རེ་འགྲོ་ད་དེའོ་མི་བྱེད། དེ་ནས་ཅི་འདྲ་གི་ན་དེའི་ངང་ལ་ཅང་མེད་གོ། ད་དེ་ལས་བར་དུ་རང་སོར་བཟུང་ཐ་མ་རང་སོར་བཟུང་ཟེར་གྱི་དེ་རེད། དེ་ནས་མི་སྲང་བརྒྱད་ཅིག་ཐལ་བ་རེད། ཡ་ལྷོ་པ་སོང་ཉི་མ་དེ་ནས་སོང་ན་ཅིག་སོང་ཚར་རེད། སོང་དུས་དེ་ནས་ཀུ་རི་ཀུ་རི་ངོ་ག་ཉི་མ་གི་དེ་ནི་རྣོ་ཐོག་དེ་ལ་ཚ་མོ་དྲོ་མོ་ཡོད་རེད། ཐོག་ན་ཅོ་ཅོ་རྗེས་ལོངས་རེད། དེ་དཔེར་ན་འདྲ་དཔེར་ན་ཅིག་གི་རེད། འོ་དེ་རུ་བ་རེད་ལ། འོ་དེ་རུ་བ་དེ་ཡོད་ད་དེ་དེ་ཡིན་ད། འོ་དེ་འདྲ་ཇི་ལ་འདྲ་གོ་ཇི་ལ་འདྲ་གོ་ཅིག་ཆུ་དུས་ག་ན་ཡིན་ན་ཐོག་འདྲ་རེད། རྗེས་ཐོག་འདྲ་རེད། མི་སོང་བ་གོ་སོང་བ་ཀོ་རེ་རྒས་ཁོ་ནི་ཀོ་རེ་ངུ་ཁོ་ནི་གི་སོང་རེད། ད་ད་རེས་ཤི་ནས་ནས་རེད། དེ་ནི་ཐོག་འདྲ་རེད་རེད། རྗེས་ཅི་མི་ཅི་ཅི་སོང་ཞིག་ན། འོང་མེ་ཏོག་གི་དེ་ན་ཚུར་དྲིན་ཆུང་མེ་ཕེ་ཁོ་གོ་དང་འོ་ཁི་རི་ཕེ་མེད་འགྲོ། དེ་འདྲའི་གོ་གི་རེད། ཡང་མ་ན་ནི་སོང་ནོ་ཅི་ཁོ་ཞིག་ན་སོང་ནོ་དེ་ག་ནི་ཁོ་ཞིག་ཅི་ཉུག་དོ། མགོ་ནི་མི་ཤེས་ཤིག་དོ། པོ་ཨ་ནི་ཚོ་ཤེས་ཤིག་འོང་མེ་ཏོག་ནོ་མི་ཤེས་ཡ་ཤེས་ཤིག་ག་ནི་ཤེས་ཤིག་ཅི་དེ་དོ། ཤེས་ཚང་ནི་མ་རྩ་ནི་མི་ཉིད་ལས་འདི་རེད་དེ་རེད་ན་ཟེར་ས་མི་ཉིད་མི་ཅི་རེད་བརྗོད་ལ་རེད། ག་ལྟར་ག་ན་གི་ད་མེད་འགྲོ་ར་ག་ནས་མེད་དེ་ད་དེ་དཔེར་ན་འདྲ་ཤི་ནས་ནས་འདི་ཅི། འོ་ད་ཅིག་ཁ་གྲོགས་འདི་གྲོགས་ལས་ན་ཞིག་དྲན་ཡོང་འདྲ་ཡིན་ན། ཁ་གྲོགས་འདི་གྲོགས་ལས་དྲན་ཚད་དེ་ག་ནས་དྲན་ཞིག་དེ་ད་ལྟ་ག་ན་གི་དེ་ད་ག་ནས་མེད་དེ་དུས་ད་འདི་རེད་དེ་རེད་ཟེར་བཟུང་ས་ཡོད་ས་མེད། ནམ་མཁའ་དུ་བ་ལ་ཡག་སུ་བཟུང་མ་འདྲ་ཞིག་རེད་དེ་ད། འོ་ཆང་མེད་དེ་ན་ཚོགས་གོ་དེ་ཡིན། གང་རུང་བྱེད་གི་རེད། རྣམ་རྟོག་ཤེས་ཡོད་དུས་ཐོ་ཤེས་བེད་སྤྱད་དང་རང་ག་ལ་ལྟ་བ་སུ་གཉིས་གི་རེད། ཐོ་ཤེས་བེད་སྤྱད་ཟེར་དུས་ཤེས་ཡོད་རེད་ནི་དེ་ཀུན་ལ་མི་ངོ་ལ་འོང་སེམས་དང་གཉིས་གཉིས་པོ་དེ་མེ་ཏོག་གི་ཚུལ་དྲིན་ཆང་མེད་ཕེ་གོ། ཡང་ན་ནི་དེ་ག་ནི་ཤེས་ཤིག་ག་ན་གི་ག་ནི་མེད་དེ་ཅིག་རེ་མེད་རེ་མེད་ཞིག་ལྟོས་དེ་རེད། ད་གང་ལུགས་ཤིག་ཁོ་ཚ་རེད། དེ་ཙམ་མེད་ལྷོག་ལྷོག་ཁོ་ཅི་ཡོད་མ་རེད། དེ་གཙོ་བོ་གཙོ་བོ་བླ་མ་ལ་དད་པ་དང་སེམས་ལ་ཤོག་ལྷོང་ལྷོང་འདྲ་ཅིག་རེད་ན་ཤི་ན་གནས་ཚེ་ས་རེད་ལ། མི་རིགས་གཙོ་བོ་ཤོག་ལྷོང་ལྷོང་འདྲ་རེད། གནས་འགྲོ་དེ་ཚང་མ་གནས་འགྲོ་དེ་ལ། དེ་རྒས་ཧ་ཤོག་ཤི་དགོས་དུས་དེ་མི་གནས་རེད་འགྲོ་དེ་ལ་དེ་ལྟ་དུ་ཡིད་རེ་བཟུང་། ད་དེའི་སྐབས་ལ་ཞིང་སྐྱོན་གཉིས་ངོས་ཟིན་གི་རེད། ཞིང་ཟེར་དེ་ཅི་རེད། ཀོ་རེ་གཉིས་པའི་འགྲོ་རུ་ཁུ་ཤི་ནས་གང་དང་དུ་ཞི་མོ་མ་འདྲ་རེད། གོ་ཅི་འདྲེ་ལ་རེ་ཞིག་ཡོད་ལ་དེ་དེ་འདྲ་རེད་ཅེས། དེ་དེ་གང་གང་ངེད་གཉིས་ཀྱི་སྣ་འདྲེན་ཟེར་གྱི་དེ་རེད་འགྲོ། དེ་བཟོ་ཅི་ཉེ་ལེ་བ་ཅི་ཞིང་ཟེར་ལེ། ཀོ་རེ་གང་དུ་ཅི་རྣམ་རྟོག་བཤད་དེ་ཡོད་ཟེར་གྱི་མེད་ཅི། གང་རེད་དེ་ཡོད་ཟེར་གྱི་མེད་ཅི། ད་མེད་ཐོག་མེད་དུས་ཚོད་རྫོགས་མཛད་ན་དེ་རེད། དེ་འདྲ་བཟོ་རྒྱུ་མ་རེད། དེ་ནས་དཔེར་ན་རྗེ་བཙུན་རིན་པོ་ཆེ་གོང་པོ་ཆོས་གྲགས་ཟེར་གྱི་དེ་གི་ཆོས་འདྲ་གྱི་རྗེ་བཙུན་རིན་པོ་བཟོ་ཉེ་ལེ་མ་རེད་གསུང་ཡོད་རེད་ཟེར། དེ་ཅི་རེད་ཟེར་ན་སྡུག་ལ་ཡུན་རིང་བ་བརྗོད་རེད་ཟེར། གོང་གི་དགེ་སྦྱོར་དེ། དགེ་སྦྱོར་ཚོ་གསལ་པོ་ནི་མེད་མི་ཆེ། ཡུན་རིང་རིང་པོ་ཞིག་ངེད་རིགས་ཚོ་དེ་གྲོང་རེ་ལེར། ཚོ་གསལ་མོ་དྭངས་མོ་ནི་སྣེ་གཅིག་དེ་རིང་མི་འཐེན་མདོག་གཉིས་མི་འཐེན། དུས་ཚོད་ཟད་ཟད་ཞིག་འཐེན་རེ་དེ་རྩ་བ་ནས་བཟོ་ནི་མ། ངའི་ལོ་འགྲོ་རུ། ད་ནི་གང་ད་དེ་ཧྲི་ཧྲི་བཀའ་བསྒོས་བྱས་ལས་མ་འཐེན་པར་གང་གི་རེ་མེད་ཉ་བའི་ཉ་བའི་གཉིས་དེ་གཉིས་གང་དེ་གང་། དེ་ནས་དེ་འདྲ་འདྲ་ཅིག་དང་ཀོ་ཅིག་ངེས་ཅིག་ལོ་རུ་འགྲོ་དེ་དེ་ནས་དེ་འདྲ་འདྲ་ཉ་བའི་ཉོ་བའི་ཅོ་ཅོ་རེ་འགྲོ་ལ་ར་ཨའི་དང་ནི་ས་ས་ཧྲི་ཧྲི་བཀའ་བསྒོས་ཤིག་ལས་གང་ལས། ཞིང་ཟེར་ད་དེར་སྙིང་འདྲ་ཞིག་ཤོད་ལ་དོ། མདོར་ན་སེམས་ནང་ཅི་རུ་སོང་རྒྱུ་མེད་རེད། གནས་ཡང་མ་གནས་དེ། ཅི་རེད་འདི་རེད་འདྲ་ཞིག་ཟེར་མ། རྣམ་རྟོག་འདྲ་ཞིག་ཤ་བེ་ཤི་བེ་ཅིག་བཤད་འདུག་ལ་ཅི། རྣམ་རྟོག་འདི་བཤད་དེ་ཟེར་གི་ནང་གསོད་རྒྱུ་མེད་ཅི། ད་མཚམས་མོ་མ་ཅི་རེད་འགྲོ་ཅི་མི་ལ་དེ་འདྲ་རེད་འགྲོ་དེ་ཞིང་ཟེར། ད་དེ་རེད་དེ་བླ་མ་ཁྱེད་ནང་སོ་སྐད་ཧ་ལས་ཤིག་འདས། གོ་ཟན་དེ་ཚོ་ཚོ་ཟ་དགོས་ཤེས་ཟ་མ་རྒྱག་ཡོག་གཏོང་ནས་མི་ཟ། དེ་བོ་སྣུམ་ཆེན་འགའ་མི་ཟ། ར་སེ་འདྲ་ལས་ཤེ་ཀ་ཁུག་འདྲ་ལས་ཡོད་ས་ཡོད་ན་རླུང་འདྲ་ཕོག་ཅུས་ལས་བྱེད་གི་རེད་འདུག་དེ་ཡག་གཏོང་རེད། ལྷག་པར་དུ་སྣང་སྣང་བྱེད་འདུག་དེ་ས་སྒང་ལ་བཟོ་རེད། ཀོ་རེ་དགོས་རེད། དྲན་རྒྱུ་མང་དེ་ག་ཅིག་ཡིན་གཅིག་མི་འདུག་ཤི་རེ་འགྲོ་ང་འདྲ་ལོང་ནས་མི་ཤི་རེ་ཡོད་ཅིག་ཅིག་ཡོད་རེད་ལ། གཉིད་དང་བཅས་པ་དེ་ནས་མི་འདུག་སོང་བ་འགུལ་ན་འདུག་གི་མི་ཅིག་རེད་རྒྱུ་དེའི་སྐད་ན་ཇོ་ཡོ་ཞེས་ར་སེ་ཚུ་རྗེས་སྔོ་ནོ་འདྲ་བཟོ། དམྱལ་བ་ཡི་དྭགས་ཀྱི་སྡུག་བསྔལ་འདྲ་ལས་དྲན། བླ་མ་ལ་སྐད་ཆུང་ཆུང་སྒོ་ནས་གསོལ་བ་འདེབས་ན་སེམས་དེ་མེད་པ་འདྲ་ཞིག་ཁོ་བོ་བརྗོད་ལེར། དེ་ནས་ག་ལེ་འོང་ཞེ་ནས་ཀྱི་ད་ན་བའི་གོ་གི་ལེ་རེད་གསུངས་ལེར། ད་དེ་འདྲ་དགོངས་གི་ལེར། ད་ཞེ་ནས་དེ་ཙམ་མེད་དེ་ནས་དགོངས་ཐབས་མི་ངོ་། ཤི་སྟོང་ཞུས་བསྡད་ན་མང་པོ་ཁོ་བརྗོད་རེད་དེ་ད་དེ་ཁོངས་སུ་མ་འདུས་སུ་བཅོས་ཡོད་མ་རེད། དེ་ནས་མི་རིགས་ཚོ་འདྲ་ཡིན་ནོ་དེ་ཚེ་ཤི་དུས་ཚོ་ལ་གནས་འགྲོ་འདུག་ལ། ད་འདི་ལ་མྱོང་ཤེས་ཡོད་རྒྱུ་རེད་དེ་ཤེས་གི་རེད་ཁྱེད་ནོ། མྱོང་ཡིན་ནས་སུ་གཅིག་ཤེས་ཟེར་བ་མ་རེད་ད་དེ། མྱོང་དང་པོ་རི་གཟར་འབའ་ཞིག་ལྟ་བུ། མྱོང་གཉིས་པ་དེ་ནས་ཅི་ཟེར་གི་རེད་གོ་གཅོང་རོང་དོག་པའི་ཆུ་ལྟ་བུ། མྱོང་གསུམ་པ་ཕུ་སུང་གི་རྫིང་ཆུ་ལྟ་བུ། མྱོང་བཞི་པ་རྒྱ་མཚོ་རླབས་དང་བཅས་པ་ལྟ་བུ། མྱོང་ལྔ་པ་རྒྱ་མཚོ་རླབས་དང་བྲལ་བ་ལྟ་བུ་ཆུ་ལ་དཔེ་ཅིག་ལོང་བ་རེད། རྣམ་རྟོག་ངོས་འཛིན་གྱི་མྱོང་། རྣམ་རྟོག་མཐོང་བྱེད་པའི་གི་མྱོང་། རྣམ་རྟོག་འདུ་བྱེད་པའི་གི་མྱོང་འདུ་མི་བྱེད་པ། ད་དེ་འདྲ་ཡོད་རེད། ད་དང་པོ་མྱོང་དེ་རྣམ་རྟོག་ངོས་འཛིན་ཟེར་དེ་ཁ་ལ། ཁྱེད་རང་ཚང་མས་ཟེར་བ་དེ་ལ་ཞི་གནས་སྒང་དེ་གསང་བ་ཅི་དྲན་གྱི་ཁྱེད་མོ་མོ་ཀྲུག་ཀྲུག་གོང་ཆུང་ཆུང་གོང་དེ་ནི་རྫི་གུ་འགྲོ་ས་ཡང་ཅིག་དྲན་ཡོད་འདུག་ཟེར་དེ་ལ་མྱོང་བ་ཞིག་ཡོད་རེད། གསང་བ་ཅི་ཁྱེད་མོ་མོ་འདྲ་རེད་དེ་ཨེ་གི། མྱོང་བ་སྐྱེ་བ་རེད། ཞི་གནས་གནས་ཚུལ་རྣམ་པའི་རྣམ་རྟོག་ཡོད་ཚིག་རེད། དཔེར་ན་ངའི་རིགས་ནང་ཆུ་དེ་རྒྱུན་དུ་ཟེར་ན་རྒྱུན་དུ་ཟེར་ན་གནས་གཅིག་ཤེས་མ་རེད། དུས་རྒྱུན་ཆུ་རྩ་ཕ་ནང་འགྲོ་ན་གཅིག་པོ་ཞིག་འདྲ་ན་སྐོར་ར་བསྟན་ཞིག་མི་ཕོ། སྐོར་ར་ཤ་ཞིག་ཕོ། སྐོར་ར་བསྟན་ཞིག་ཕོ། ད་ལྟ་ཆུ་དེ་གཅིག་རྒྱུན་དུ་ཟེར་སོ་སོང་འདྲ་བྱོས་ལེ་རེད། ངོ་བོ་ན་རྒྱུན་དུ་སྤྲོ་མོ་ངེས་སྲིད་མ་ལེ། ངའི་རིགས་ནང་དེ་སྔས་ཅི་སོང་མེད་ན་སོང་གོ་ཟེར་ར་དེ་སོང་ཤེས་སོང་རྒྱུ་མོ་ལེ་ཤེས་ཟེར་མ། ཚུ་སྣ་བའི་ལྟད་མོ་འདྲ་དེ་རིག་རིག་ང་རིག་ཅི་སོང་ཟེར། གཅིག་རིག་རེད། ད་དངོས་པོ་གནས་རྒྱུ་མེད་གི་སོང་སོང་ན། མི་སོང་དགུ་སོང་སོང་། མི་དྲན་དགུ་དྲན་དྲན། སྨྱོ་ཤི་ཡ་ར་ཞེས་བརྗོད་ལེ་རེད། དེ་དེའི་གི་ག་ན་གང་འདུག་གི་རེད། ཚོ་རེ་གཉིད་ལམ་བ་མི་འཛིན་མི་རེད། ཅི་ཟེར་གི་རེད། མཚན་གཉིད་གི་མི་ཟིན་མི་རེད་འགྲོ་ཚར་ལེ་རེད་གསུངས་ལེ་རེད། དེ་འདྲ་རེད་འདུག་སེམས་ལྷོད་ལྷོད་ཞིག་གང་འདུག་མྱོང་ཟིན་འགྲོ་མྱོང་ཤེས་རེད་གསུངས་གི་རེད། དེ་མཚམས་གཅིག་ལས་རེད་རེད་ལས་ཞེས་བརྗོད་ལེ་རེད། གཅིག་འདྲ་ཡག་མོ་འདྲ་མཚམས་མཚམས་ནས་ཏིག་ཏིག་གནས་སོང་། མཚམས་མཚམས་ནས་འོང་མ་གནས་བསྡད་ཟེར་བྱེད་ཡིག་རེད་བརྗོད། དེ་རྣམ་རྟོག་ཞིག་ང་ཚོ་དེ་ཡིད་ཚད་བྱེད་ཟེར། མྱོང་གཅིག་རེད། མྱོང་གསུམ་པ་དེ། དེ་ནི་ཕུ་སུང་གི་རྫུན་ཆུ་ལྟ་བུ་ཟེར་གྱི། དེ་ནི་རྐྱེན་འཕྲད་དུས་མི་གནས་འདྲ་གི་རེད་ནི། སྤྲོ་འདྲ་ལོང་རྒས་འདྲ་དགའ། དེ་ནི་མཐོ་འདྲ་རྒྱས་དུས་ནི་མི་གནས། དེ་འདྲ་ཅི་མི་ལ་མ་བྱེད་ནོ་འདྲ་འདས་དུས་ནི་གནས་འགྲོ་འདུག་ལ། དེ་མྱོང་གཅིག་རེད། དེ་ནི་མྱོང་གཅིག་དེ་ད་རྒྱ་མཚོ་བླ་རྡོ་བཅད་པ་ལྟ་བུ་ཟེར་གྱི། ཡང་ཡང་མོ་ཤེས་ལྟར་ད་རྣམ་རྟོག་ཅི་ཤེས་དེ་ན་ཞི་གནས་ཕི་རེ་འགྲོ་མི་གཅིག་རེད། དེ་ཅིའི་ལྟད་མེད་གནས་མི་གཅིག་རྒྱ་མཚོ་ལས་ཆུ་ལ་མེད་པ་བཞིན་དུ་རེ་བརྗོད་རེད་གསུངས་ལེ་རེད། ད་དེ་འདྲ་གི་ཁྱེད་རྣམ་པ་ནང་འདྲ་ཡིན་ན་སྒང་ཚང་མའི་ནང་ལ་མྱོང་བསྟན་ནོ། ཚོ་རེ་ལ་ནི་མགོ་ལ་བྱེད། ཚོ་རེ་ལ་ནི་མཇུག་ལ་བྱེད། ཚོ་རེ་ལ་ནི་རིམ་པ་བཞིན་དུ་བྱེད། འདྲ་མི་འདྲ་བྱེད་ཟེར། ཞེ་ན་འདི་ཅི་གནས་དང་ལྟོས་ཨ་འདུག་དེ་ནི་གཞན་མ་སེམས་ངོ་འདྲ་ཁོ་སེམས་ཁྲིད་འདྲ་ཁོ་དུས་གོ་འགྲོ། ཡིན་སྲིད་ཀྱི་གོ་འགྲོ་རེད་ཟེར་ན། དེ་ནས་མེད་ཚེ་འདི་ཅི་གནས་མ་དོ་ལ་ཡིན་ན། དེ་ནས་སེམས་ཁྲིད་ཅིག་བཤད་དེ་ལ་འོ་རེད་ལ་སོང་སོང་ཟེར་མེད། དེ་ནས་ཁྱེད་ངོ་མ་རང་ཚོ་ཅི་ཟེར་གི་རུ་གོ་གོ་བ་འདྲ་དེ་བཤད་ལེ་མ་རེད། ཞེ་ནས་རབ་ཏུ་ལྡན་པའི་ལྷག་མཐོང་གི་རྫས་རེད་ལ་ར་ན། ཞེ་ནས་ཡང་མོ་ཡོད་མེད་ཀྱི་ལྷག་མཐོང་ཞིག་ཉོན་མོངས་རྣམ་པར་འཇོམས་པ་ཞེས་བྱ་ན། ཉོན་མོངས་པ་ཐམས་ཅད་འཇོམས་འགྲོ་ཟེར། ཁྱོད་ཞི་གནས་ཡག་མོ་ཞིག་གནས། སེམས་ཀྱི་ངོ་བོ་སྟོང་པ་ཉིད་ཀྱི་གནས་ན། དེ་ནས་ཉོན་མོངས་མ་ཡི་རང་གི་རེད་ཤེས་འགྲོ། བདག་འཛིན་ཟེར་རྒྱུ་དེ་རྩ་བ་ནས་དྲུངས་ནས་མི་ལུས་ཏེ། དེ་ནས་ཤེས་རབ་འདི་ལ་བརྟེན་ནས་བཟོ་གི་རེད། དེ་གནས་སྐབས་ཀྱི་གཉེན་པོ་རགས་པ་མགོ་ནས་རེད། ད་ཁ་ཚོན་གོ་གོ་འདི་ཅི་དེ་རྩ་ཆེ་གི་ཆེ་བ་དེ་རིང་འདིར། དེ་ཁ་ཚོན་ཟེར་དུས་ཁ་ཚོན་རྩ་ཆེ་ཟེར་ཆེ་ཟེར་མ་སོང་ཟེར་ན། དེ་སྔོན་མ་གི་དེ་ཁ་ཚོན་རྩ་ཆེ། ཁ་ཚོན་གི་དེ་དེ་རིང་རྩ་ཆེ། དེ་དེ་འདྲ་རེད་དེ་རེད། གཟུགས་མེད་བཞི་ལ་ཡང་དག་འདོད་པ་ཡིས། དེ་ནས་གཟུགས་མེད་བཞི་དེ། ཞི་གནས་ཤེས་བྱ་ནམ་མཁའ་མཐའ་ཡས་དང་། དེ་ནས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་སྲིད་པའི་རྩེ་མོ་དེ་གཟུགས་མེད་བཞི་ལྟ་བུ་གི། འཇིག་རྟེན་པའི་གི་སྙོམས་འཇུག་སྒོམ་པ་ལ་ཡང་དག་པར་གནས་པའི་གི། དེ་ནས་བསམ་གཏན་ཡང་དག་པ་དེ་འདྲ་སྒོམ་གི་ལེ་རེད་གསུངས་ལེ་རེད། ད་འདི་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གི་ཉོན་མོངས་རྣམ་པར་འཇོམས་པ་ཞེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲོ་གསུངས་ཡོད་རེད། ཞི་བ་ལྷས། དེ་ནས་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གི་ཉོན་མོངས་རྣམ་པར་འཇོམས་པ། ཉོན་མོངས་འཇོམས་འགྲོ་རེད། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲོ་ཟེར། ཐོག་མར་ཞི་གནས་དེ་བཙལ་གི་རེད། ཞི་གནས་སུར་བཙལ་རེད་ཟེར་ན། འཇིག་རྟེན་ལ་ཆགས་པ་མེད་མི། འཇིག་རྟེན་འཁོར་བ་ལ་ཞེན་པ་ལོག་སྡུག་བསྔལ་རང་བཞིན་མ་ཤེས་མི་རྒྱ་ཞི་གནས་གནས་ཡོད་རེད་གསུངས་ལེ་རེད། འཇིག་རྟེན་ལ་དགའ་བཞིན་དུ་ཞི་གནས་རོ་ཞེས་སེམས་ངོ་བོ་མཐོང་དེ་འདྲ་རེད་བརྗོད་ལེ་མ་རེད། དེ་ད་དུང་ཡིན་ནས་བཟུང་གི་ལེ་རེད། ད་འདི་ཤེས་རབ་རེད། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡི། རྫོགས་པའི་བྱང་ཆུབ་ཐོབ་པ་མི་འདོད། མཐར་ཐུག་བདེན་པའི་འཁོར་གསུམ་མི་འདོད་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ཤེས་རབ་ཟེར་རྒྱུ་འདི་ཅི་རེད། ཆོས་ཐམས་ཅད་ཀྱི་གནས་ལུགས་ངོས་ཟིན་རྒྱུ་དེ་རེད། འོ་ཡ། ཤེས་རབ་མེད་ན་ཕ་རོལ་ཕྱིན་པ་ལྔ་འདི་ལས། ད་དེ་གི་ཡ་ར། སྦྱིན་པ་གཏོང་རྒྱུ། ཚུལ་ཁྲིམས་སྲུང་རྒྱུ། བཟོད་པ་སྒོམ་རྒྱུ། བརྩོན་འགྲུས་བརྩོན་རྒྱུ། བསམ་གཏན་ལ་སྙོམས་པར་འཇུག་རྒྱུ་ལྔ་འདི་ལས། དེ་འདྲའི་ལྔ་པོ་དེ་གིས་རྫོགས་པའི་བྱང་ཆུབ་ཐོབ་ནུས་མ་རེད། སངས་རྒྱས་རྒྱུ་ཡོད་མ་རེད་གསུངས་རེད། མཐར་ཐུག་བདེན་པའི་འཁོར་གསུམ་མི་རྟོག་པའི། མཐར་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དང་ལྡན་པའི་གི། དེ་ནས་འཁོར་གསུམ་མི་རྟོག་པའི་གི་ཤེས་རབ་སྒོམ་པ་དེ་རྒྱལ་སྲས་ལག་ལེན་རེད་གསུངས་རེད། རྒྱལ་སྲས་པོ་ལགས། ད་འདི་ཅི་ཟེར། ཐབས་ཤེས་གཉིས་ཟུང་དུ་འཇུག་ལས་སངས་རྒྱས་ཀྱི་རེད་གསུངས་རེད། ཐབས་ཟེར་འདི་ཅི་དེ་བྱམས་པ་སྒོམ་རྒྱུ། སྙིང་རྗེ་སྒོམ་རྒྱུ། བྱང་ཆུབ་ཀྱི་སེམས་སྒོམ་རྒྱུ། སྦྱིན་པ་གཏོང་རྒྱུ། ཚུལ་ཁྲིམས་སྲུང་རྒྱུ། བཟོད་པ་སྒོམ་རྒྱུ། བརྩོན་འགྲུས་བསམ་གཏན་ལ་སྙོམས་པར་འཇུག་རྒྱུ་དེ་ཚོ་ཐབས་ཟེར། བྱ་འདྲ་རྒྱལ་གནམ་ལ་འཕུར་གི་ན་སྒྲོ་ངོ་ཡ་རེད། སྒྲོ་ངོ་ཡ་ཡོད་མི་བྱ་གནམ་ལ་འཕུར་རྒྱུ་མ། སྒྲོ་གཉིས་དགོས་རེད་ལ། སྒྲོ་གཅིག་དེ་ཤེས་རབ་ཟེར་གྱི་དེ་དགོས་རེད། སེམས་ཀྱི་ངོ་བོ་ཤེས་པ། ཆོས་ཀྱི་གནས་ལུགས་ཤེས་རྒྱུ་དེ་ལ་ཤེས་རབ་ཟེར། འདི་གི་ནང་ལ་འཁོར་གསུམ་མི་རྟོག་པའི་ཟེར་གི་ལ། འཁོར་གསུམ་ཟེར་རྒྱུ་དེ་ཅི་རེད། དཔེར་ན་ཆོས་འདྲ་གི་སྒྲུབ་ན་སྒྲུབ་རྒྱུ་གི་ཆོས་གཅིག་གསུངས་འདུག་ལ། ངེས་རེད་ན་དང་པོ། སྒྲུབ་མི་གི་རང་གཅིག་བསྔོ་ས་གི་སེམས་ཅན་གཅིག་འཁོར་གསུམ་ཟེར། སྦྱིན་པ་འདྲ་ཞིག་གཏོང་ན་སྦྱིན་པ་བྱིན་མི་ང་། བྱིན་རྒྱུ་གི་སྒོར་མོ། བྱིན་ས་གི་དཔང་པོ། དེ་གསུམ་ལས་འཁོར་གསུམ་ཟེར། ད་དེ་ལས་དེ་ནི་མི་རྟོག་པའི་གི་དེ་ནི་ཤེས་རབ་སྒོམ་གི་རེད། དེ་སོགས་ཐམས་ཅད་ད་ཁྱེད་ལ་ཆོས་ཀྱི་སྟོང་པ་རང་མདོ་སོགས་སྨོན་ལམ་གཞུང་མ་ཙམ་ཞིག་ ཆོས་ཀྱི་མགྲིན་ཡིག་ཙམ་ནང་བཞིན་སེམས་ཀྱི་སྣང་བ་ཙམ་ཞིག་ཆོས་ཀྱི་ར་མ་ནང་བཞིན་འཁོར་འདས་དབྱེར་མེད་ཀྱི་རང་བཞིན། སྟོང་པ་ཉིད་ཀྱི་རང་བཞིན་མཐའ་བཞི་དང་། དེ་ནས་མཐའ་དང་སྤྲོས་པ་ཐམས་ཅད་དང་བྲལ་བ་ཅི་ཡང་མ་ཡིན་པའི་གི་གནས་ལུགས། སྨྲ་བསམ་བརྗོད་དུ་མེད་པའི་གི་གནས་ལུགས་དེའི་གི་ངང་ལ་དེ་ནས་དམ་པའི་གི་ཆོས་དེ་སྒྲུབ་གི་ལེ་རེད་གསུངས་ལེ། དེ་ནས་ཐམས་ཅད་ཞིག་དེ་ཤེས་རིག་གི་ངེས་པ་མེད་གི་ལེ་ག་ད། དེ་ནས་ཡིན་ནའང་ད་ལྟ་ཤེས་ལི་མ་རེད་གསུངས་དུ་ཉི་མ་ག་ལེ་ཤེས་ཡོད་རྒྱུ་ལེ། འདི་གལ་ཆེན་པོ་རེད་དེ་ལེ་རེད་ལ་དེ་ཧ་ལམ་འདྲ་ཅིག་མ་སོང་ན་ངེད་ཀྱི་ནང་ཤོག་ཤེས་ལ་ཁ་འདྲ་ཅིག་བཤད་ན་ཤེས་ཚར་ལ་སོང་སོང་རེད་འདུག་ལེ། ཅི་རེད་གོ་སེམས་ཀྱི་ངོ་བོ་དེ་ཡ་དེ་དེ་ནས་དེ་འདྲ་འདྲ་ཅིག་བཟོ་བཟོ་གྲོང་ནས་ཅིག་བཟོ་ལེ། དེ་སེམས་ཀྱི་ངོ་བོ་དེ་དག་ཅིག་མཐོང་ནས་བཟོ་གི་ཟོས་ཟོས་སོང་སོང་འདྲ་ཅིག་མ་མཐའ་ལ་ཤེས་ཀྱི་ལེ་རེད། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་སེམས་ཀྱི་ངོ་བོ་མཐོང་གི་ན་ཅི་བྱེད་ཀྱི་ཡིན་སོང་ཟེར་ན་ཤེས་མ་ལ་ཆེ། ཚོགས་གསོག་སྒྲིབ་པ་སྦྱོང་། བླ་མ་ལ་དུས་གསུམ་སངས་རྒྱས་ཐམས་ཅད་ངེས་པའི་གི་ངེས་ཤེས་སྐྱེས་ནས་གསོལ་བ་འདེབས། བླ་མ་ལ་ཁྲིད་ཀ་ཞུ། རང་གི་སྒོམ་བྱེད། དེ་ནས་རྟོགས་ཀྱི་ལེ་རེད། དེ་ལྟར་དུ་ཡིད་ལ་བཟུང་། འོ་ཡ་ད་དེ་ཕར་ཕྱིན་བསྟན་ཁོ་ཚ་ད་ཉིན་ཅི་ཟེར་གི་ལེ་རེད་གོ། རང་གི་འཁྲུལ་བ་རང་གིས་རྟོགས་ཀྱི་ཅི་ཡོད་ལེ་རེད། ད་འདི་ངེད་རིགས་ཚོ་ལ་འོ་མདོ་སྔགས་མཆོག་ཏུ་གྱུར་པ་ཅིག་རེད་དེ་གི་དེ་རེད། རང་གི་འཁྲུལ་བ་རང་གིས་མ་རྟོགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་ཅེས་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་བ་ལ། རྟོགས་ན་སྤོང་བ་རྒྱལ་སྲས་ལག་ལེན་ཡིན། རང་གི་ཞན་ཆ་དེ་རང་གིས་ངོས་མ་ཟིན་ན། ཁྱོད་ལ་ཞན་ཆ་འདི་འགལ་ཟེར་ངོ་སོ་མ་ཚུགས་མི་སུ་གཅིག་ཉིད་མ་རེད་གསུངས་རེད། རྒྱུ་མཚན་དེ་ཉིད་ཀྱིས་ཤེས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་ཅེས་པས་ཟེར། ལྟ་ས་ལས་ཕི་ལྟ་ས་ལས་ཆོས་པ་རེད་གི་སོང་སོང་ད། འཁོར་ལོ་ཁུར། དྲི་མ་ཁུར། གྲྭ་ཆས་ཅན། གྲྭ་ཆས་ཅན་མིན་ནའང་དེ་ནི་ཁྱེད་ནང་ཆོས་པ་ང་རིག་ཤེས་པ་ཡིན་དྲི་བདེན་པའི་རེད་དྲི། དེ་ནི་དེ་འདྲ་ཞིག་ཆོས་མིན་བྱེད་ཅེས་ལེ་རེད་གསུངས་ལེ། རང་གི་འཁྲུལ་བ་རང་གིས་མ་རྟོགས། རང་གི་འཁྲུལ་བ་རང་གིས་ངོས་མ་ཟིན་ན། ཆོས་པ་ཡིན་ཟེར་ནས་ཆོས་པ་མིན་མི་རེད་ད་རེད་གསུངས་ལེ། རྒྱུ་མཚན་དེ་ཉིད་ཀྱིས་ཤེས་ན། རྒྱུན་དུ་རང་གི་འཁྲུལ་བ་ལ། རྟོགས་ན་སྤོང་བ་རྒྱལ་སྲས་ཡིན། དུས་རྒྱུན་དུ་ལས་ང་རའི་ནོར་འཁྲུལ་ཅན་གྱི་ལྟ་གི་ལེ་རེད་གསུངས་ལེ། དེ་ནི་ནོར་འཁྲུལ་འགའ་ཡ་ད་ཅི་ཞིག་དེ་ཞུ་དགོས་ཉིད་ལས་མ་རེད་གསུངས་ལེ། དེ་ནི་རྟོགས་ན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ང་ལ་ནོར་འཁྲུལ་འདི་འགའ་དེ་སྤོང་དགོས་རེད། ལྷག་པར་དུ་མྱི་རེ་ལ་ནོར་འཁྲུལ་ཆེ་ཤོས་རེ་རེ་ཡོད་ལ་དེ་སྤོང་དགོས་ཀྱི་དེ་གལ་ཆེན་པོ་རེད། ཚོ་རེ་ནས་རྐུ་བྱེད་ཀྱི་མི་བྱེད་ཀྱི་འདི་དེ་ང་བཤད་ས་མི་སྲིད་སོང་སོང་། ཚོ་རེ་ང་ཁོང་ཁྲོ་ཆེ་ཆེ་ནས་མི་དེ་ང་བཤད་མི་འདུག་ལས་སོང་སོང་། ཚོ་རེ་ང་ཆུང་ལ་དགའ་ཆེ་ནས་མི་དེ་མི་བཤད་མི་འདུག་སོང་སོང་། དེ་དེ་འདྲ་འདྲ་དམིགས་བསལ་གྱི་རང་གི་འཁྲུལ་བ་ཆེན་པོ་རེ་ཡོད་རེད་དེ། ད་དེ་ལ་ལྡོག་ཅེས་ལྟ་གི་རེད། ཐེངས་དང་པོ་དེ་དེ་སྤོང་ན་དེ་མིན་ནོ་སྐད་མ་སྐྱེས་པ་རེད། དེ་ཕི་ཤོར་དུ་ད་དེ་ང་གི་བཤད་ན་དེ་ཅི་ཞིག་བྱོས་མ་རེད་སོང་ཕི་ཤོར། དེ་དེ་མིན་ཞིག་སྤོང་དགོས་གི་དྲན་ན་བ་ལས་མ་རེད། ང་དེ་རང་གི་འཁྲུལ་བ་ཆེ་ཤོས་དེ་དང་པོ་སྤོང་། ང་རང་རང་གི་འཁྲུལ་བ་རང་གིས་མ་རྟོགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་ཅེས་གསུངས་ཡོད། རང་གི་འཁྲུལ་བ་ཅི་རེད། ཆོས་མ་ཡིན་པའི་ལས་ཀ་ཐམས་ཅད་རང་གི་འཁྲུལ་བ་རེད་ཚར་ལེ་རེད། ད་དེ་ནང་ཡིན་ཤ་སི་ཡིན་གི་ལྟ་ལ་བཟོ་ནས་བསམ་བློ་གཏོང་གི་རེད་མེད། ང་ཆོས་པ་ཡིན་བཤད་མེད་ཨོ་ཙེ་ཡོད་དྲན་གྱི་འགའ་འགའ་ཞིག་ཆུག་བསྡད་ཟིག་ཕན་ལས་མ་རེད། དེ་ནི་རང་རང་སོ་སོ་ཆོས་པ་ཡིན། མི་རིགས་མཐོན་པོ་ཡིན། རྒྱུ་ཆེན་པོ་ཡིན་དྲན་གྱི་རེད་དེ། བྱེད་རྒྱུ་དེ་དམྱལ་བ་ལ་འགྲོ་རྒྱུ་བྱེད། ཡི་དྭགས་ལ་འགྲོ་རྒྱུ་བཟོ། གཏན་འཁེལ་བཟོ། ཕྱིན་ཅི་ལོག་ཏུ་བཟོ་འདུག་ར། ནང་ཡིན་ན་གྲངས་མེད་བརྟག་དཔྱད་གཏོང་གི་ལེ་རེད། ནང་ཡིན་ན་ག་ར་ངས་ཅི་ཤེས་སིང་གེ་གོ་དྲ། སྐད་ཆ་འདྲ་བཤད་དུས་བརྟག་དཔྱད་གཏོང་གི་རེད། དུས་རྒྱུན་གྱི་རིགས་ནི་བརྟག་དཔྱད་ཅི་གཏོང་ལེ་མི་ལེ། བཤད་རྒྱུ་ཅན་གྱི་བཤད་ཚར་བཤད་ཚར་རྒྱུ་རེད་དུ་ཟེར་ན། ཟེར་ཉིན་བཤད་དེ་ལས་སོང་སོང་ལ་ཅི་ཡིན་སོང་ལེ་ཡིན་ལེ། དེ་ནས་འགྱོད་པ་སྔན་ལ་བཤད་ན་མཁས་པ་རེད། འགྱོད་པ་རྗེས་ལ་བཤད་ན་བླུན་པོ་རེད་ཟེར་ལེ་རེད་དེ། ད་ནི་བཟུང་སྟེ་ལག་པོ་ཤེས་འགུལ་མི་དགོས། སྔན་ལ་བརྟག་དཔྱད་གཏོང་། འགུལ་ཆོག་ཚུལ་བསྡུ་བ་མེད་གི་སོང་ན་འགུལ། སྐད་ཆ་བཤད་དུས་དོན་ནི་བཤད་མི་དགོས། བརྟག་དཔྱད་གཏོང་། འོ་བསྡུ་བ་ཅི་རེད་འགྲོ་ས་མེད་གི་ན་སྐད་ཆ་བཤད། རེད་འགྲོ་ས་སོང་ན་ཚུར་སྒོ་འབྱེད། སེམས་གསོ་ནི་འཁོར། ཆོག་ཏུ་གཏོང་ཆོག་ས་གི་སོང་སོང་ན་གཏོང་། དེ་གཏོང་རུང་ས་མེད་གི་སོང་ན་ཕར་སྒོ་བཏགས། ལྷག་པར་དུ་ང་རང་ཚོ་དེ་ནས་ཆོས་པ་ནང་གི་བསམ་བློ་མང་པོ་ཞིག་གཏོང་། རྒན་རྒོན་ནང་གི་དེ་འདྲ་གི་ཡང་གང་ལུས་ཀྱི་ཨེ་ཐུག་ལྟ་གི་རེད་རོ་དགོས་མེད། སྤྲང་མོ་གང་ཚ་ལ་རིང་རིང་ནོ། ད་དྲན་ན་བཤད་དགོས། ཚོ་རུ་རྒྱ་རེ་ཐུག་ཚེ་རེ་ལེར། ཚོ་རུ་སྤྲོ་ལོང་ཚེ་རེ་ལེར། ལྷ་ཁང་ལ་རྡོ་འཕོང་བ་དེ་འདྲ་བཤད་ལེར་རིང་རིང་ནོ་སྐད་ཆ་རེ་རེ་བཤད། ཀུན་སློང་ངན་པ་དང་ཅི་ཁུ་མ་རེ་ལ་རིང་རིང་ནོ། ཁ་མང་ཚ་རེད་དེ་ནི། ལྷ་ཁང་ལ་རྡོ་ཞིག་འཕོང་བ་ལས་ན་ཡང་མ་ན་མཆོད་རྟེན་བརྒྱ་རེ། ཡང་མ་ན་ཁྲི་བརྒྱ་རེ། ཡང་ན་ལྷ་བརྒྱ་རེ། མདོར་ན་སྣོད་ཀྱི་ཤེས་རྒྱུ་མེད་སྣོད་བཅུད་མ་ངེས་རིང་ནོ། རེ་བཤད་དུས་བཟོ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 ་མི་བཟོ། ཀོ་རེ་ཕར་ཕོག་ཀོ་རེ་མར་ཕོག་ཀོ་རེ་གཉིས་ཕོག་དེ་འདྲ་མི་འདྲ་གཉིས་ག་ན་ཡིན་ན་ཕོག་ལེ་རེད། བཟོ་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 གྲོང་བཟོ་གི། ད་ཆོས་པ་ཞིག་རང་གི་ནོར་འཁྲུལ་ཅན་གྱི་སྟངས་ཀྱི་སེང་གེ་ལ། ཁོ་ནོར་འཁྲུལ་ཅན་གྱི་སྟངས་གསུང་དུ་རིང་རིང་ནོ་དེ་ངས། དེ་ལ་མི་དེ་ཁོ་ར་ས་ཨང་གི་ཁོ་ཤི་ས་ཨང་གི་དགའ་མི་དགའ་བཤད་ས་ཨང་གི་ལག་པ་གཙང་མ་ཡོད་ས་ཨང་གི་སྐད་ཆ་བཤད་དུས་ཅི་འདྲའི་བཤད་ས་ཨང་གི། ངོ་ཡ་ཤོག་ཕུད་དུས་ཅི་འདྲའི་ཕུད་ས་ཨང་གི། སེམས་ཀྱི་བསམ་བློ་ཅི་འདྲའི་གཏོང་ས་ཨང་གི། དེ་ལ་འགྲོ་དུས་འགྲོ་ལུགས་རེ་སྲིད་ཨིན་གི་གོ་དེ་ངི་རིང་ནོ་ཏོག་བཤད་བཤད་ཁ་ཕེ་ཀོ་གསུང་དེ་ཟེར། ད་དེ་ཁོ་མཐོང་ཡོད་མ་རེད། དེ་རིང་ནས་བཟུང་སྟེ། ཨོ་མེ་ལ་ཡང་པོ་བཟོ་རེ་སྲིད་མེད་གི་ན། ཚོད་ལྟ་ལས་ཁྱེད་ལུགས་རེ་སྲིད་ཨིན་གི། འགྲོ་ལུགས་རེད་ཟེར་གི་ཀུན་ད་ངེད་རིགས་ལ་བདེ་བ་སྟེར་ཟེར་ནས་ལྟ་གི། ངེད་རིགས་ལ་སྤྲང་ལྟ་ལ་རེད། ལྷག་པར་དུ་མི་ཚོ་རེད་ཁོ་ཐང་ཆུ་ཐོག་སྤྲང་མེད་ལ་རེད། ཁོ་ཐང་ལྟ་མི་དགོས་ས་ལ་ཁོ་ཐང་ལྟ། མི་རིགས་དེའུ་ཨེ་རིགས་ལྟ། མི་ཤེས་དེའུ་ཨེ་ཤེས་ལྟ་ཤོང་ཤོང་བཟོ་དེ་ནི་ལྕགས་ག་གི་ཟེར་ནས་འདི་བཟོ་བྱོས་ལ་ཚོ་རེད། དེ་ནས་མ་གོ་ན་སྡེ་པ་ལ་དྲི། སྡེ་པས་བཤད་རོགས་མི་བྱེད་ན་ཕོ་ཉ་ཡ་ར་རྒྱལ་ས་ཨ་ཉེ་ལྟ། མི་ཤེས་དགུ་ཤེས་ཤེས་བྱོས་ལ་རེད་ལ། ད་ནས་བཟུང་སྟེ་སྡེ་པ་ཁོ་ཐང་ཅི་མིང་གི་ལ་ལྟ་གིས་མིང་གི་ལ་ཟ་ཡ་ཚེ་གྲོགས་ལ་ཅི་ལྟ་གི་མ། ཁི་རི་ཡོང་བས་ན་ཁི་རི་ཡོད་ཁྱོད་ལ་ཅི་འཇའ་མ། དེ་ཅི་འཇའ་ས་མིང་ལ་ཅི་བཤད་ན་དེའི་ཚེ་དེའི་ཚེ་འཇའ་རེད། ད་དེ་མི་འཇའ་རེད་ཟེར་ཆོག་དེ་འདྲ་བཟོ་ད་བཟོ་རྒྱུ་སུ་བཟོ་གི་ང་རེ་ནོར་འཁྲུལ་ཅན་གྱི་ཅོ་ཅོ་ད་འདུག་ཐུག་ཕུག་རྒན་ཁྱོད་ཟེར་འདུག་སྔོན་མ་གི་རི་ནང་གི་ཕུག་རྒན་སྡེ་པ་ཅོ་ཅོ་འཛིང་དེ་ཟེར་ན་ད་ཕུག་རྒན་དེ་ནི་ད་ད་རེས་ཕུག་རྒན་ཕུག་ནོར་དེ་ངོ་ཤེས་ཚར་རེད་དེ། མི་ཤེས་དགུ་ཤེས་ཨེ་འདྲས་བཤད་རེད། མི་ཤེས་དགུ་ཤེས་དེ་ཨེ་འདྲས་བཤད་རེད། མི་ལས་དགུ་ལས་དེ་ཨེ་འདྲས་ལས་རེད། ཨེ་འདྲས་ནི་ཅི་ཡོད་གི་བདག་པོ་མ་རྒྱག་ན་སོང་སོང་བཟོ་ལེ། དེ་ནི་རང་གི་བདག་པོ་རང་གི་རྒྱལ་མི་མར་མི་ནི་མི་ཁྲིད་རེད་ཉག་ནོ། ཡི་དྭགས་ལ་ཁྲིད་ལེ་རེད། བཙོན་ཁང་ལ་ཁྲིད་འགྲོ་མི་རུང་རེད། སྨན་ཁང་ལ་ཁྲིད་འགྲོ་མི་རུང་རེད། བྱོལ་ར་ནང་ཁྲིད་འགྲོ་འདི་ལ་ཁོ་རེ་བཙན་འགྲོ་མི་མི་དེ་བོ་རང་ཁྲིད་འགྲོ་འདི་ལ་མི་སྡེ་བས་ཁྲིད་མི་འགྲོ་འདི་ལ། ཀ་རེ་ཁོ་རེ་དེ་ནི་ཁ་འཛིང་ལག་འཛིང་གྲོང་ཐུག་འདི་ལ་ང་རའི་ཕུག་རྒན་ཨེ་འདི་ཁྲིད་འགྲོ། ང་རའི་ཕུག་རྒན་འདི་ལ་བདག་པོ་གྲོང་ལ་རྒྱག་གི་རེད། དེ་རིང་ནས་བཟུང་སྟེ་ཁྱེད་རྣམ་པ་མ་འཆུག་ཨ། བདག་པོ་རེ་རྒྱག་རྒྱུ་ཅི་རྒྱག་གི་རེད། རང་རྒྱག་གི་རེད། སྒོ་གསུམ་ལ་རྒྱག་གི་རེད། ལུས་ལ་བདག་པོ་རྒྱག་ཁ་ལ་བདག་པོ་རྒྱག་སེམས་ལ་བདག་པོ་རྒྱག་རྒྱུ་དེ་གཙོ་བོ་རེད། དེ་ང་གཉིས་འདུ་འཛི་མ་ལས་མ་ལས་ཞེས་མ་ནི་འདྲ་འདི་ལྷ་ལྷ་འགྲོ་འདི་ནས་སེམས་མི་སོང་གི་སོང་སོང་ན་ཤེས་པ་ལ། འདི་ནི་ཕུག་རྒན་འདི་ལ་ཅི་ཡོད་དེ་ངས་ང་སྡུག་བསྟན་གྱི་ད་ལ་བལྟས་རེད་དྲན་ནས་དེ་ཕྱི་རྒྱུན་དུ་རང་གི་ཁྲོ་བ་ལ་རྟོགས་ནས་སྤོང་བ་རྒྱལ་སྲས་ལག་ལེན། རང་གི་ཁྲོ་བ་དེ་སྤོང་དུ་དེ་རྒྱལ་སྲས་ལག་ལེན་ཡིན་ཟེར། གཞན་ལ་ཁྲོ་བ་འགེལ་ཟེར་རེད། ཡོ་བསྲང་ཐུབ་མ་རེད་གསུངས་རེད། དེ་ཐུག་ཚར་བ་མེད་གི་ལ་དེ་ངས་པ་བྱས་ན་འོ་སྒྲ་ཅི་རྒྱག་ཐེ་ཁོ་དེ་ནི་རིག་ཚར་ལོག་སོང་ཟེར་ན་མེད་གི་ངས་ན་ཅི་མ་རིག་གི་དེ་རྒྱག་དེ་ལ་ད་སུ་ཡིན་ན་འོ་སྒྲ་དེ་ཁྱོད་རེད་སུས་མེད་གི་ཁོ་རེད་སུ་ཁྱོད་རེད་སུས་མེད་གི་ཕར་ཕན་དེ་རེད་མ་འགྲོ་དེ་འདྲ་བཤད་འགྲོ་སུ་བཤད་འདུག་དེ་ལ་ད་ནི་བཟུང་སྟེ་མི་རེད་རྒྱུ་དེ་ང་རེད་མི་རེད་རེད། མི་རེད་ལ་དེ་གོང་ཁོ་བ་ལ་ཆུང་དུ་རེད་དེ་ལ་ཕུང་གི་ང་སོང་ལ་འགྲོ་འདུག་གི་དེ་སོང་གི་རེད། ད་འོང་ནང་ལ་ཇི་ཡིས་སོང་གསུངས་གོང་གི་ལ་འོང་། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི་ཉེས་པ་བླངས་ནས་བདག་ཉིད་མྱོང་འགྱུར་བའི་ཐེག་པ་ཆེ་ལ་དགོས་པའི་གང་ཟག་གི་ཉེས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད་རེད། འདི་ཅི་རེད་ཟེར་ལེ་ཡིན་ན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི་ཉོན་མོངས་ཞེས་སྤྲོ་ལོང་། ང་རྒྱལ་ཕྲག་དོག་འདྲེ་སྲས་རེད་དུས་རྒྱལ་བའི་སྲས་པོ་གཞན་དག་བྱང་ཆུབ་སེམས་དཔའ་དང་ཆོས་རོགས་གཞན་དག་ལས། ཉེས་པ་བླངས་ན་བདག་ཉིད་མྱོང་འགྱུར་ཟེར། དེ་འདི་སྐུ་ཞི་ལི་རེད་ཤོ་ལ་ལི་རེད་ཆོས་སྒྲུབ་ཤེས་ལི་མ་རེད། ད་རུང་ཆོས་ར་ནང་འགྲོ་འདི་རེད་མ་ལྷ་སེམས་ངན་བརྗོད་ལི་རེད་ཟེར་དུ་གོ་ཆོས་དུ་ཆོས་རིག་མྱོང་འགྲོ་རེད་ཟེར་རེད། ཉེས་པ་བླངས་ན་བདག་ཉིད་མྱོང་འགྱུར་བས་ཁོ་ཅི་འཕྲོ་མྱོང་མ་རེད། ཁྱོད་སྐུ་ཞི་ལི་རེད་ཟེར་མྱི་གཅིག་ལི་མི་གི་འཛམ་བུ་གླིང་ལ་བཤད་གསུངས་བསྡད་ན་ཁྱོད་སྐུ་ཞི་ཚིག་མེད་ན་ཁོ་ཅི་རེད། ཁྱོད་ཆོས་བྱེད་ཟེར་ན་ཁྱོད་ཆོས་པ་མ་རེད་ང་ཡི་སྡུག་ལི་རེད་ཟེར་བསྡད་ན་ཁོ་ཅི་ནས་མྱོང་ཚིག་མེད་གི་ལ། མྱོང་རྒྱུ་སུ་མྱོང་རེད་ཆོས་རིག་མྱོང་རེད། རྒྱལ་སྲས་གཞན་དག་ལ་སྐུར་པ་བཏབ་པའི་གི་ཉེས་དམིགས་གཅིག་དེ་དེ་སོང་སྔགས་ཀྱི་སྡོམ་པ་ཡིན་ན་ནི་ལྷ་ལ་སྐུར་པ་བཏབ་པའི་གི་ཉེས་དམིགས་ཡོད་ལེ། དེ་ཁ་རོག་གཉིས་ཀྱི་ཡིན་ན་ནི་ཕ་མ་ལ་སྐུར་པ་བཏབ་འདི་རེད་འདི་ཉེས་དམིགས་དེ་ཡི་ཆེ་ལེ། དེ་མདོར་ན་ཉེས་པ་ཅིག་གསོག་ཚར་ལེ། གཞན་ལ་བྱེད་སྲིད་མེད་གི་འཇལ་སྲིད་མེད་གི་བ་སྲིད་མེད་གི་ཟེར་ཚར་ནས་བཟུང་སྟེ། ད་དེ་རིང་ཁ་ཚུར་ཅོ་ཅོ་ཅོ་དེ་ལེ། དེ་ངེད་རིགས་ནང་དེ་ངས་ཕེ་ཅོ་ཅོ་ཅོ་ཁྲོ་བའོ་གཞན་ལ་ཨེ་གི་ད། སྤྲོ་བོ་གཞན་ལས་ལོང་ད། དེ་ནས་དེ་འདྲ་བལྟས་དེ་རེད་དེ་ད་ནས་བཟུང་སྟེ་ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི་ཉེས་པ་བླངས་ན་ང་རེ་མྱོང་རྒྱུ་ཟེར་ན་ཁོ་ཅི་འཕྲོ་ཕན་གནོད་འགྲོ་མ་རེད་ཁོ། དེ་ཚོ་རེད་ཟེར་འདུག་ད་ར་ཁོ་ཞི་ལི་རེད་ཁོ་ལ་ལི་རེད་ཟེར་བཤད་ས་ཨ་ཉེ་ད་འདུག་ཁོ་ཅི་སྡུག་ས་ཆུ་རིག་ཟེར་ན་ཕན་བདེ་ཤོག་ཅོ་ཅོ་ལ་འདི་རུ་སུ་ཞིག་ལའོ་ཅི་ཞིག་ཟེར། མ་ཉེས་ན་ཅི་ཞིག་ཟེར། ཚུར་སྐད་ཆ་ནས་བཤད་ཀྱི་ནས་ན་གཞན་དག་རེ་རེ་བཤད་དགོས་བཤད་ཀྱི་མི་དག་ལ་ཚུར་རེ། ཚུར་མགོ་ར་རེ་རེ་དེ་མིན་ད་བཤད་ད་འདི་ཅི་ཡོང་མི་ཅི་བཤད་རེ་མེད་ད་ང་བྲིས་ཡ་ཡོད་འགྲོ་ཅི་རེད་གསུངས་དེ་ངོ་ན་བཤད་མ་ལ། དེ་ནས་གཞན་དག་ལ་བཤད་ལ་ཅི་ཅི་ཕན་མི་འདུག་ལ། ད་ནས་བཟུང་སྟེ་ཐེག་པ་ཆེ་ལ་དགོས་པའི་གང་ཟག་གི་གང་ཟག་གཞན་གྱི་ཉེས་པ་དེ་མ་ཉེས་རེད་མ་རེད་སུ་ཉེས་པ་མེད་པ་རྒྱལ་སྲས་ལག་ལེན། ཆོས་པ་ཟེར་གྱི་འདི་གི་འདི་བཟོ་གི་རེད། ངེད་རིགས་ནང་དུ་རྒྱང་ག་བཟོ་གི་རེད། ངེད་རིགས་ནང་དུ་ཅི་བཟོ་རེད་གཞན་གྱི་ཤན་ཆ་མེད་ན་ཟེར་ན། དེ་ནས་སྤུ་ཉོག་ཚང་ཡོད་ན་གནའ་སྔ་སེ་ཅི་ཞིག་བྱས་ཟེར། གནའ་སྔ་སེ་ཅི་བྱས་ཀྱི་མེད་ན་ཕ་མ་རང་གི་ཅི་ཞིག་བྱས་ད་ཟེར་ཟེར། ཕ་མ་རང་ཅི་བྱས་ཀྱི་མེད་ན་ཁོ་གི་སྤོ་ལགས་རྨོ་ལགས་ཨ་ཞེ་ཨ་མྱེས་དེ་ནང་སྐུ་ཞིག་ར་ཁོ་ལ་ར་ཡ་ཉེས་པ་ཅོ་ཅོ་མ་འདུག་ལེ་རེད། གཞན་དག་དེ་ཚོ་རང་གི་མི་དགའ་ས། ངེད་ཚོ་བུ་བརྡུང་བུ་མོ་མགོ་སྐོར་མི་ད་དེ་ཚོ་མཐོང་རྗེས་དེ་ནི་ཉེས་པ་ཅོ་ཅོ་མ་འདུག་ལེ། ད་ཡིན་ད་དེ་མི་སྨྲ་ལེ། རང་གི་ཉེས་པ་སྨྲ་ག་རེ། ང་མི་རིགས་སྡུག་ར། མདོག་སྡུག་ར། རྒྱུ་དུ་མེད་ར། འཇོན་ཐང་དུ་མེད་ར། ཉོན་མོངས་དེ་ཤེས་རབ་གཟའ་འཛིན་དེ་སྒོ་ར་ཟེར་དེ་བཤད་ངེས་སྲིད་ན་བཤད་གི་རེད། དེ་བཤད་མ་རེད་ན་མེད་མདོག་མདོག་ཞིག་འདུག་འདུག་རེད། དེ་འདི་ན་བཤད་ན་མ་གོ་གོ་ཞིག་གོ་གོ་ཞིག་འདུག་འདུག་རེད་ལ། དེ་ནས་ཉེས་པ་སྨྲ་ན་རང་གི་ཉེས་པ་སྨྲ་གི་རེད་གསུངས་རེད། དེ་ནས་རི་ནང་ཉེས་པ་ཆོས་ཀྱི་ཉེས་པ་སྨྲ་རེད་ལ། ད་རེས་དགོས་ན་ཡིན་ན་ངས་བ་མ་དེ་ཁོ་རེ་འཇལ་མ་དེ། དེ་ནས་དེ་ངས་འཛིན་ས་གི་སེམས་མི་ད་ལན་གི་རིང་ཆོས་ཡོང་བ་མ་རེད། གཅིག་ས་གཅིག་ས་ཆོས་མཇལ་མ་རེད། གཅིག་ས་ཆོས་དེ་རིང་མཇལ་མ་རེད། གཅིག་ཁ་ཚོང་མཇལ་མ་རེད། དེ་ཇེ་རེ་ཐུག་རེད་ལ། ད་ནས་བཟུང་སྟེ་རང་གི་ཉེས་པ་དེ་ཡར་བཤད། གཞན་གྱི་ཉེས་པ་དེ་ཕར་སྐུང་། མི་རིགས་ཀྱི་ཉེས་པ་སྐུང་ཟིག་ལས་ཤིག་དེ་འདྲ་བཟོ་དགོས་རེད། དེ་ནས་ཆོས་པའི་གི་ལས་ཀ་ལས་སྟངས་གཅིག་རེད་གསུངས་རེད། ད་དེ་གལ་ཆེན་པོ་ནང་ཡིན་ན་སེམས་བཟུང་དགོས་རེད། ཁ་མ་བདེན་སྒོ་ཅི་ཅི་འོང་ཅི་ཤེས་མི་ཤེས་ཟེར་བཤད་ཡོང་ཟེར་ན་ཤེས་མ་དེ་ར་རྒྱལ་སྲས་ལག་ལེན་ནི་མཛད་ད་ལས་སོང་ལེ་འདོན། དེ་ནས་ཐེག་པ་ཆེ་ལ་དགོས་པའི་གང་ཟག་ཉེས་པ་མེད་མ་རྒྱལ་སྲས་ལ་གང་ཟག་གཞན་ལ་བཤད་ཡོད་ལེ་རེད་ཟེར། བཤད་རྒྱུ་སུ་གཅིག་ལ་བཟོ་ཉེས་མ་ལྷག་པར་དུ་བླ་མ་གྲྭ་པ་ལ་བཟོ་ཉེས་རེད་མ་རེད་མེད། དེ་རིང་ཁ་སང་འཇིགས་ལ་ཉེ་ཆོས་སངས་རྒྱས་བསྟན་པ་ཤིན་ཏུ་ཟེར་སོང་མ་རེད། ད་སྐུ་མདུན་ལོག་ལྟ་བཟོ་འདུག་དེ་ཤིན་ཏུ་རིག་པ་རང་ཧུག་མི་གཅིག་དད་པ་མེད་རེད་ཟེར་ན་ཅི་ཟེར་འདོད་ས། བླ་མ་གཅིག་ལས་མི་གཅིག་དད་པ་མེད་རེད་ཟེར་ན་ཅི་ཟེར་གྱི་གནོད་འགྲོ་ས་གི་དེ། དེ་གྲོགས་མེད་བཟོ་བཟོ་ཞིག་གི་ལས་རེད། གཉིས་གོང་གི་ཕུན་སུམ་ཚོགས་རྒྱུ་གི་ཐོས་བསམ་སྒོམ་པའི་བྱ་བ་དེ་འདི་པ་མཛའ་བཤེས་བཞིན་དུ་སྦྱིན་བདག་ཅན་ནོ་ཆོག་པ་སྤོང་བ་རྒྱལ་སྲས་ལག་ལེན། ད་ཁྱེད་ནང་ལ་སྦྱིན་བདག་འགའ་ཡོད་མ་རེད། འདི་གྲོགས་མེད་ཉན་གི་ཅིག་བསམ་སོང་འདྲ་རེད། གཉིས་གོང་གི་ཕུན་སུམ་ཚོགས་རྒྱུ་ཞིག་ད་དཔེར་ན་རང་ལས་སློབ་མ་འདྲ་བརྗོད་ལེ་ཡིན་ན། གཉིས་པ་དང་སྐུ་སྟོད་འོང་གི་ཕན་ཚུན་རྩོད་པ་བྱས་ན་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྲོ་རེད་ཟེར། རྩོད་པ་རྒྱ་རྒྱ་རེ་དགོས་འདོད་དང་ཐོས་བསམ་སྒོམ་སུ་ཆོས་ཟེར་འདི་འབྲུག་བརྗོད་མ། ཆོས་ཅི་རེད་དེ་འབྲུག་འདུག་གི་སེམས་ཞིབ་མོ་རེད་བདེ་མོ་རེད་དེ་འབྲུག་འདུག་ལ་མེད། རྒྱ་རེ་དགོས་འདོད་དེ་ཆོས་མི་འབྲུག་འདུག་ལ་དེ་དགོས་ཉི་མ་རེད། མཛའ་བཤེས་ཆིངས་དང་སྦྱིན་བདག་ཆིངས་ནང་ལ། ད་ཆིངས་དེ་ཚོ་ཐམས་ཅད་ལ་ཆགས་པ་སྤྲང་པོ་བྱེད་འདོད་ཉི་མ་རེད་གསུངས་རེད། ཆིངས་ལ་ཆགས་པ་མེད་སུ་ལ་ཆགས་པ་བྱེད་ཀྱི་རེད་སེམས་ན་རེད། དེ་ལ་ཆིངས་ཆགས་པ་བྱེད་རེད། དེ་ཐོག་ཆོས་ཆིངས་ཤུལ་ལ་འགྲོ་གི་རེད་རེད་གསུངས་རེད། དེ་ད་ལྟ་ཤུལ་མ་རེད་གོང་དེའི་ཚེ་དེའི་ཚེ་ཆགས་པ་སྤོང་ཨོ་ཐོག་བལྟ་གི་རེད་རེད། ད་དེ་ཡི་རེ་ངོ་མ་འགྲོ་རེད། གྲོགས་མེད་ཀྱི་ཆོག་བརྗོད་མ། སྔ་སེ་ནས་གྲ་སྒྲིག་འདྲ་ཅིག་བཟོས་ཏེ་འདི་ལ་འགྲོ་ཞིག་གྲ་སྒྲིག་འདྲ་བྱས་དེ་ད་དུང་ཡིན་དུ་བཟོ་མི་རེད། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ་ཡ། བཙུན་མོ་ཚོགས་ཀྱི་རྒྱལ་མཚན་འཕྲོག་གྱུར་པས། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་གྱུར་པ། དེ་ཞིག་བཞིན་དུ་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད་པ་རེད། ད་འདི་འོང་ཡག་མོ་གྲོགས་མོ་གསུང་བ་ལ་རེད་ལ། བཙུན་མོ་ཚོགས་ཀྱི་རྒྱལ་མཚན་འཕྲོག་གྱུར་ཞིང་། ཆོས་ལས་ཤན་ཆ་ཆོས་ཀྱང་བརྗོད་འདོད་ཀྱི། དེ་མགོ་ཆེན་པོ་བརྗོད་ན་མགོ་ཆེ་ཟེར། ད་རྐང་པ་ཁ་ནས་མི་བརྗོད་ན་རྐང་པ་ཟེར། དེ་གི་དེ་ནོ་ཟེར་འདོད་རེད་ལ། བཙུན་མོ་གི་ཚིག་ཅེས་ལས་སུ་གི་ད་དེ་གཏོང་ལ་རེད། ལྷག་པར་དུ་མི་གི་རིགས་རེ་གཏོང་གཏོང་ལ་རེད་ལ། ཁ་ངན་ལས་ཐོག་ཅིག་ཅིག་ཀོ་ཁ་ཐོག་ཅིག་ཅིག་ད་རེ་ཀོ་རེ་ལོང་འགྲོ་རེ་རེ་མི་བྱུང་དུས་ཀོ་ཁ་ཐོག་ཅིག་དེ་ཁ་ངན་ཐོག་ངོ་ཐོག་གཏོང་བཟོ་མི་ཐུབ། ཚོ་རེ་ཤེས་སྙིང་འདྲ་ཤེས་ན་ཀོ་ཁ་ཐོག་ཅིག་དེ་ཤེས་ཡི་རེ་ཐུག་རེ་ངོ་ཀོ་ཁ་ཐོག་ཅིག་དེ་ཁ་ངན་གཏོང་མི་ལོ་སྙིང་སྙིང་མི་ཤེས། ཁྱོད་གཉིས་ཤེས་ནི་མེད་ཟེར་དེ་དེ་གཉིས་གཉིས་ཡིན་ཟེར་གི་མེད། ངས་གཅིག་ཤེས་ཤེས་ལེ་དུ་ཤེས་གི་དུ་མི་ཤེས་དུ་འདྲ་རེ་བྱོས་རེ་ལ། དེ་ནི་དེ་ཚེ་ཟེར་ནི་མ་རེད་ཟེར། བཙུན་མོ་ཚོགས་ཀྱི་རྒྱལ་མཚན་འཕྲོག་གྱུར་ཞིང་། ཚིག་ངན་པ་ཟེར་ཚར་ནས་དོན་དུ་གཞན་ལ་ཕོག་ཐུག་གཏོང་འགྲོ། ཕ་མ་ལ་ཕོག་ཐུག་གཏོང་ལ་རེད། ཁ་ཡག་མོ་བཤད་ཤེས་མི་ཚོ་རེ་ལ་སྤྲང་མོ་ག་རེ་ཚོ་རེད། དེ་ནས་ཅི་ཟེར་གི་རེད་གོ། ཁ་ཡག་མོ་བཤད། ལོ་བརྒྱ་ཚེ་རིང་ཚེ་ནི་མི་ཡོད་ད་ལ་རྒད་པོ་ཚོ་རེད། དེ་དྲི་ཞིག་ནང་ལ་རྫི་གོ་འདྲ་འགྲོ་དེ་ར་བཟོ་སྤྲང་མོ་ཚོ་རོ་བཤད་འོ་ནི་ད་ཁ་ཡག་མོ་བཟུང་ཐུར་ཁ་རི་ཚོ་རེད། དེ་ནས་ཅི་ཡིན་ན་ཟེར་འདུག་རེད། རྒད་པོ་ནི་རྫི་གོ་འགྲོ་དུས་བྱེད་སྤྲང་མོ་ཐུག་འོ་ནི་ད། དེ་ངི་རིགས་ནང་ད་ལྟ་རྫི་གི་འགྲོ་མི་འདུག་སོ་ཡི་མ་རེད་ལས་དེ། མདོར་ན་ཁ་ཡ་ཨ་ཡ་བཟོ་མི་སུ་གཅིག་རྙེད་མ་ཁ་བཙན་པོ་རེད་ཚ་ནི་སུ། ཚོ་རེ་ང་ཁ་བཙན་རེད་དེ་བླ་མ་སེམས་ཡག་མོ་སྤྲང་ཡོད་ལ་ཡིན་དགོས་ཟེར། ཁྱོད་ཁ་བཙན་འདུག་རྒྱུ་དུ་སེམས་མི་ཡོང་ལ་སེམས་ཀུན་སློང་ཞིག་ཁ་བཙན་རེད་མི། ཁྱོད་སེམས་ཡག་མོ་མ་བྱུང་ན་ཁ་ཅིག་ག་རེ་བཙན་རེད་དེ་སེམས་ལ་བཟོ་གི་ངི་རིགས་ནང་མང་པོ་ཞིག་ཟེར་ཡོད་དུ། སུ་ཞིག་སུ་ཞིག་ཁ་བཙན་རེད་མ་སེམས་ཡག་མོ་ཡོད་རེད། མ་ཉི་མ་ཉི་ཁ་བཙན་རེད་མ་སེམས་ཡག་མོ་ཡོད་རེད། སེམས་མི་ཡོང་ལ་ཁ་བཙན་ཡོད་རེད་ལ་མི་སེམས་ཡོང་ལ་ཁ་བཙན་ཡོད་རེད། ཁྱོད་སུ་ལ་ངས་བསྐོར་ལེ། སྤྲོ་ལོང་འདི་སེམས་ངན་པ་བཤད་ཟེར་དེ་སྤྲོ་བསྐོར་ལེ་ཡིན་ལེ། ཕ་མ་ལ་དེ་ཁྱོད་སེམས་ངན་བཤད་མ་རེད། ཁ་བཙན་པོ་བཟོ་ལེ་མེད་ལེ། དེ་བསྐོར་རེ་ཚེ་ཕ་མ་གིས་སྤྲོ་ལོང་འདི་འོང་ཁ་བཙན་པོ་བཟོ་ལེ་ཡིན་ལེ། ད་ཁ་བཙན་པོ་བཟོ་ཚར་ནས་སོ་སོའི་མདོར་ན་སེམས་བཙན་པོ་ཡོད་རེད་ཏོག་རེད། དེ་ནི་ང་ཚོ་ཤེས་ར་བཙུན་མོ་ཚོགས་ཀྱི་རྒྱལ་མཚན་འཕྲོག་འགྲོ་ལེ། གནོད་སྤྲང་མོ་བཤད་འགྲོ་ལེ། བུ་བརྒྱུད་ཕ་མ་ཉེ་འབྲེལ་ངོ་ཤེས་ཆོས་གྲོགས་དེ་ཚོ་ཐམས་ཅད་རེ་བཟོ་བཟོ་བཟོ་འདུག་གི་ལེ་རེད་མེད། ངས་དོ་ཅི་ཀུན་སློང་ངན་པ་ཅི་ལེ་མ་རེད། གང་བྱུང་མང་བྱུང་ཟེར། ལྷག་པར་དུ་ང་ཚོ་རྩེད་མོ་རྩེ་རྩེད་མོ་རྩེ་ཟེར་སྤྲོ་ལོང་དུ་གི་ཕེ་སེ་རྩེད་མོ་རྩེ་ཟེར་ལ་དེ་ག་རང་ངོ་མ་ཆོག་མི་རེད། སྐད་ཆ་སྤྲོ་མི་དྲན་གི་སོང་འདུག་ལེ། ངས་ཟེར་གྱི་ཅིག་གི་ནི་ཟེར་ཚར། ད་རྩེད་མོ་ཡིན་ན་དེ་བདེན་པ་ཡིན་ན་དེ་རྩེད་མོ་ཡིན་ཟེར་བུ་དྲ་ར་རྒྱ་ཅི་རེད་ཚང་གི། ད་རྩེད་མོ་ཡིན་ཟེར་ཁ་རོག་ཟེར་ཅི་ཟེར་རྒྱུ་ཟེར་ཚར་ཚར་ནོར་རེད་ཟེར་དུས་དེ་གི་འདི་ནོ་ཟེར། གནོད་འདི་གི་རེད་ཟེར། ཨ་ཅེ་རྩེད་མོ་ཟེར་ཡོང་སྒོ་སྤྲོ་མ་ལོང་ཟེར། དེ་སྤྲོ་མི་ལོང་མི་ཟེར་ག་རེ་རེད། ཁྱོད་རྩེད་མོ་ཟེར་ཟེར་ད་དེ་ཡིན་ནོ་ཆེ་རེད། རྩེད་མོ་ཟེར་རྩེད་མོ་ཡིན་རྒྱུ་འདྲ་ཅིར་དགའ་ཚེ་སོང་སོང་ཟེར་རྒྱུ་རེད་ལ། དེ་ནས་རྩེད་མོ་ཅི་ཟེར་གི་མ་བདེན་པ་ཅི་ཟེར་གི་མ་མདོར་ན་ཡིད་གནོད་ཀྱི་ཚིག་དེ་མ་མ་གསུང་རེད། ཁྱིམ་ནང་འདྲ་ཡིན་ན་བཟོ་བཟོ་གཅིག་ཏུ་གང་རེད། ཁྱིམ་ནང་ལ་གང་ཟེར་ན་བུ་རྒྱུད་ནང་ཁ་གང་རེད། དོ་ཁ་ཚོ་རེ་ལ་དེ་ནས་ཤི་རྒྱུ་ན་རྒྱུ་མེད་རྒྱུ་ཟེར། རེ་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 སྐྲག་དེ་ཟེར་ནས་ལྟ་ཡི་གཅིག་སྐྲག་དེ་ཟེར་ནས་ཕི་སྣ་ཤོག་ལ་ཆགས་འདུག་གི་གྲོགས་མོ་ཡོད་ཨེ་མི་ད། དེ་ཕ་མ་ནང་རྩ་བ་ཟེར་ལ། ཚོ་རེ་ལ་ཡོད་དགོས་རྒྱུ་ཟེར་མི་འདྲ། ཁ་དྲོ་རྒྱུ་ཟེར་མི་འདྲ། དེ་ནས་སེམས་ལ་བསམ་མནོ་དུ་ཅི་ཡོད་ཅི་ཤེས་དེ་ཁ་སྐད་ཆ་ཅི་ནས་ཅི་ཅི་གཉིས་ལས་ཟེར་ནས་ཁ་ཚང་མ་གྲོགས་མོ་ཟེར་ཤེས་རེད་ལ། དེ་ནས་ཁྱེད་ནང་གི་བཟོ་བཟོ་བཟོ་བུ་རྒྱུད་ནང་ལ་ཕ་རྩ། བུ་རྒྱུད་བུ་རྒྱུད་རྩ་བུ་རྒྱུད་བུ་རྒྱུད་རྩ་ཡག་མོ་རྩ་འགྲོ་ན་ཤེས་མ་རེད། ཚོ་རེ་ཤེས་མི་དགོས་རྒྱུ་ཡོད་ལུགས་གཅིག་གི་ནང་མནའ་རྒྱུ་ཡོད་ན་དེ་བོ་ཚོ་ཤེས། འོ་ཡང་ཐུགས་རྗེ་ཆེ་ལུགས་ཡོད་ན་དེ་བོ་ཚོ་ཤེས་རེད་ར། དེ་བཟོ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 ་གི་རེད། བཙུན་མོ་ཚོ་གི་ཡེ་སེམས་འཁྲུག་རྒྱུ་ཤེས། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་ན། ཁྱོད་བྱང་ཆུབ་སེམས་དཔའ་གྱིས་ན་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕན་ཐོགས་དགོས་གསུངས་མི་གི་རེད་ལ་གསུངས་རེད། དེ་ཚིག་རྩུབ་མོ་བརྗོད་དེ་དུ་སུར་ཕན་ཐོགས་ས་གི་ཡིན་གསུངས་རེད། དེ་ནས་རྒྱལ་བའི་སྲས་ཀྱི་སྤྱོད་པའང་ཉམས་འགྲོ་རེད། ཚིག་རྩུབ་མོ་ཟེར་ཚར་ངེད་རིགས་ཚོ་བྱང་ཆུབ་སེམས་དཔའ་ཡིན་གསུངས་འདུག་གི་རེད། གསུངས་ཆོག་ལེ་རེད། གསུངས་ནོ་དེ་ཡོད་འདུག་ལེ་རེད་ཨ། དེ་ད་ཡི་རེ་ཚིག་རྩུབ་སྨྲ་ནི་མ་རེད་ཁོ། རྒྱལ་བའི་སྲས་པོ་ཞིག་ད་ནི་ཚིག་རྩུབ་སྨྲ་ནི་མ་ལ་ང་ཁ་རུ་འདུག་དྲན་གི་རེད། རེ་རེ་ཚེ་སྨྲ་ས་དེ་ན་ཐེངས་གཉིས་པ་ཚེ་རེད། དེར་ཕེབས་སྤོང་ཨུ་ཚུགས་བཏང་གི་རེད། རྒྱལ་བའི་སྲས་ཆོས་ཚུལ་ཉོ་ཚུལ་བས་དེ་ཞིག་ཡིན་འདུག་ཡིན་དུ་མོ། ཚིག་རྩུབ་སྤོང་བ། རྒྱལ་སྲས་ལག་ལེན་ཡིན། ད་དེ་ན་གོ་ན་དེ་ནི་ཕལ་ཆེར་ག་ཚར། ང་ཚོ་དེ་མེད་འདྲ་དོ་འདི་གི་དང་གི་དང་།